གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ། Tibet Struggle པ་ནས་ཚང་Audio Jungle. གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ། Tibet Struggle པ་ནས་འཚམས་འདྲི་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་2། ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་31། ཟླ་མཇུག་གི་རེས་གཟའ་པ་སངས་མཐའ་མ་དེར་འཆར་ཅན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ། Tibet Struggle པ་གི་ལས་རིམ་འགོ་འཛུགས་ཡིན། Audio Jungle. དེ་རིང་གི་ལས་རིམ་འདི་ཐོག་མ་དེ་ཆགས་ཀྱི་ཡོད། ལས་རིམ་འདི་དྲ་རྒྱ་འདི་བརྒྱུད་ནས་ང་རང་ཚོ་བོད་རྒྱལ་ཁབ་སླར་གསོ་བྱེད་ཡ་དང་། ཨ་ནི་བོད་ཀྱི་འཐབ་རྩོད་ཀྱི་མདུན་སྐྱོད་བྱེད་ཡ་གི་ཆེད་དུ་དམིགས་ནས་བཙུགས་པ་ལས་གཞན་མིན་དེ་ལ་ཡ་རྒྱབ་ལྗོངས་དང་གང་ཡང་ཡོད་མ་རེད། གཙོ་བོ་དེ་ཨ་ནི་འཛམ་གླིང་གང་སར་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་འཐབ་རྩོད་ཀྱི་སྒང་ལ་ཡང་ནུས་པ་གཅིག་ཏུ་སྒྲིལ་ཐུབ་ཡ་གི་འབད་བརྩོན་དང་ཀུན་སློང་གཅིག་གི་ཐོག་ནས་ཨ་ནི་བཙུགས། དེ་རིང་འགོ་འཛུགས་ཐོག་མ་དེ་ཞུ་གི་ཡོད། བྱས་ཙང་དེ་རིང་རྟེན་འབྲེལ་དང་འབྲེལ་ནས་ཨ་ནི་དེ་རིང་གི་ལས་རིམ་འདི་ཨ་ནི་ཆ་ཤས་བཞེས་མཁན་དང་པོ་དེ་ང་རང་ཚོ་ནིའུ་ཡོག་གི་ས་གནས་ཀྱི་ཨ་ནི་ད་ཚོགས་གཙོ་ཟུར་པ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་མཚན་ལ་ཚེ་བརྟན་ལྷ་རྒྱལ་ལགས་རེད། ཨ་ནི་ནིའུ་ཡོག་ལ་ཡ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ཐོག་མ་བཙུགས་བཞག་པའི་ཚུགས་མཁན་གྱི་ནང་ལོགས་ལ་ཡིན་པ། ཨ་ནི་ཚོགས་གཙོ་ཟུར་པ་ཚེ་བརྟན་ལྷ་རྒྱལ། དེ་ནས་གཞོན་ནུ་གི་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ། ད་ག་ནང་བཞིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ། བྱས་ཙང་ཚོགས་གཙོ་ཟུར་པ་ཆགས་ཀྱི་ཡོད། ད་ཁོ་རང་གི་མི་ཚེ་གང་ཚང་ནང་ལོགས་ཡ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཉམས་མྱོང་ཧང་སང་ཡ་གི་ཆེན་པོ་ཡོད་རེད། དེའི་གོ་སྐབས་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོའི་གི་ལས་རིམ་ཐོག་མ་དེ་ལ་ཡ་ཨ་ནི་ཆ་ཤས་བཞེས་མཁན་དེ་ཁོ་རང་ཆགས་བསྡད་ཡོད། བྱས་ཙང་ད་དེ་རིང་ང་ཚོའི་ལས་རིམ་འདི་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གི་ཐོག་ནས་ཨ་ནི་འགོ་འཛུགས་ཞུ་གི་ཡོད། ཨ་ནི་ཐོག་མ་དེ་ཨ་ནི་ཚེ་བརྟན་ལགས་ལ་འཚམས་འདྲིའི་སྐོར་བཀའ་མོལ་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨོ། ད་དེང་སང་གནམ་གཤིས་གྲང་མོ་བྱས། ཆམ་པ་ལ་ཏིས་ཕོག་གློ་ལ་ཏིས་རྒྱབ་ཀྱི་འདུག་དེ་འདྲའི་བྱེད་དུས་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ནས་ད་ད་རིང་ང་ཚོའི་འཐབ་རྩོད་ཀྱི་བརྒྱུད་ལམ་ཟེར་བ་ཅིག་གི་དྲ་རྒྱ་ཅིག་དེ་རིང་བསྟན་འཛིན་དབང་འདུས་རང་བཙན་གྱིས་འགོ་བཙུགས་བྱས། ད་དེ་རིང་གཟའ་པ་སངས་ཉི་མ་རྟག་པར་ཞིག་ང་ཚོ་བོད་རང་བཙན་དང་མ་འོངས་བོད་ཀྱི་མདུན་ལམ། དེ་ནས་བོད་སླར་གསོ་བྱེད་ཡག་གི་བསམ་བློ། དེ་འདྲ་ཤ་སྟག་ཉིན་རྒྱུན་དུ་ལ་ཡང་བགྲོ་གླེང་བྱེད་ཡག་གི་བསམ་བློ། བསམ་བློ་འདུན་པ་ཡག་པོ་ཅིག་འཁྱེར་ནས་དེ་རིང་འགོ་བཙུགས་པ་རེད། འདི་འགོ་བཙུགས་པ་འདི་ལ་ཡང་དེ་ནི་ངའི་ངོས་ནས་བཀྲ་ཤིས་བདེ་ལེགས་དང་། དེ་ནས་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན། དེ་ནས་མ་འོངས་པ་ལ་འདི་ཡི་ཐོག་ལ་ཡང་བགྲོ་གླེང་ལྷུག་པོ་ཡོང་ཡག་གི་རེ་བ། དེ་ནས་བསྐྱར་དུ་འདི་ནང་ལ་ཡང་མི་སྣ་གལ་ཆེན་མང་པོ་སླེབས་ཐུབ་ཡག་གི་རེ་བ་འདི་ཅིག་ངས་ཚང་མ་ལ་ཡང་དེ་ནི་ད་རིང་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་དེ་རིང་ཆབ་བཞེས་རོགས་གནང་། གནམ་གཤིས་གྲང་མོ་ཡིན་ཙང་དེ་ནས་མང་པོ་ཆམ་པ་དང་དེ་ནས་ཐེབས་དང་། ལགས་སོ། ད་དེ་རིང་ང་ཚོ་དྲི་བ་གསུམ་གྱི་སྒང་ནས་འགོ་འཛུགས་ཞུ་གི་ཡིན། ད་ཐོག་མ་དེ་ད་ཚེ་བརྟན་ལགས་ཀྱིས་ ཉམས་མྱོང་གི་ཐོག་ནས་ད་ད་ལྟའི་བཙན་བྱོལ་གཞུང་གི་ཨ་ནི་གནས་སྟངས་ཐོག་ལ་ཡ་གཟིགས་ཚུལ་ག་འདྲ་འདྲ་བ་ཅིག་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ད་བཙན་བྱོལ་གཞུང་གི་གནས་སྟངས་ལ་འདི་ད་བསམ་བློ་བཏང་དགོས་ཡ་མང་པོ་ཆགས་བསྡད་ཡོད་རེད་ད། ཕྱོགས་གཅིག་ནས་འོས་ཤོག་བླུགས། མི་མང་ནང་ལ་ཕྱོགས་གཉིས་བྱས། དེ་སྲིད་སྐྱོང་གདམ་སྒྲུག་བྱས་པ་རེད། ཡིན་ན་ད་དེ་དམ་བཅའ་ཕུལ་ས་དེ་ཁྲིམས་དཔོན་ཁྱད་མཚར་ལག་པར་ཕུལ་ནས་ད་ལྟ་བར་རྙོག་དྲ་རྒྱུན་མ་ཆད་པར་ལྷག་བསྡད་དེ་རྒྱུ་མཚན་དེ་རེད། ཡིན་ན་ད་བཙན་བྱོལ་གཞུང་ག་རེ་ཡིན་ན་མེད་ན་ད་འདོད་པ་ཡོད་ཀྱང་རུང་། འདོད་པ་མེད་ཀྱང་རུང་། ད་ལྟ་སྲིད་སྐྱོང་གི་མིང་འཁྱེར་བསྡད་ཡ་དེ་དེ་སྤེན་པ་ཚེ་རིང་ལགས་འཁྱེར་བསྡད་ཡོད་རེད། དེ་ཁོ་རང་གི་ད་ལོ་བཞི་ལྔ་ད་རྫོགས་འགྲོ་བཞིན་ཡོད་རེད། དེ་རྫོགས་འགྲོ་ཡི་བྱས་ཏེ་འདི་ནང་ལ་ཡ་བཀའ་ཤག་ཆ་ཚང་མ་ཅིག་བསྐོས་ཐུབ་ཡོད་མ་རེད། འདི་དཀའ་ངལ་གཅིག་རེད། དེ་ནས་བཀའ་ཤག་དེ་ཚོ་ཆ་ཚང་བསྐོས་མ་ཐུབ་ན་མི་གཅིག་གིས་བཀའ་ཤག་མང་པོ་ལས་ཀ་བྱས་ན་ལས་ཀ་ལ་འཐུས་ཤོར་ག་ཚོད་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད་བ། འདི་བསམ་བློ་དེ་ཡོད་ཡོད་ག་རེད། ཨོ། གཅིག་དེ་རེད། གཉིས་ལ་ཡ་དེ་ནས་ད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོ་རུ་མཐོ་རུ་འགྲོ་ནས་དགུང་ལོ་90་ཕེབས་ནས་ད་སྔས་མ་དེ་གི་གནས་སྟངས་ལྷག་ཡོད་མ་རེད། འདི་བསམ་བློ་བཏང་ཡ་གཅིག་རེད། དེ་ནས་ད་ད་ལྟ་དུས་ཚོད་ལ་ཡང་ང་ཚོའི་བཙན་བྱོལ་གཞུང་འདི་ང་ཚོའི་མི་མང་གི་གཞུང་གི་རང་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་དང་། ཡང་བཙན་བྱོལ་གཞུང་འདི་མི་ཁ་ཤས་ཅིག་གིས་བཙུན་མོ་བཙལ་བྱེད་ཀྱི་ཡོད་རེད་ལབ་ཀྱི་ཐེ་ཚོམ་གཉིས་ཀ་ལ་ཡོད་རེད། ང་རང་གི་མཐོང་ཚུལ་འདི་ད་ངས་བཤད་ཡོད་རེད་བ། ངའི་མཐོང་ཚུལ་འདི་ལ་ང་ཚོའི་བཙན་བྱོལ་གཞུང་འདི་དངོས་གནས་བྱས་ན་མི་མང་རང་གི་བསམ་ཚུལ་བྱས་བཀའ་ཤག་འདི་ཚོ་རང་གི་གྲོས་བསྡུར་གྱི་ཐོག་ནས་ཡ་གཞུང་གཅིག་འཛིན་ནས་འགྲོ་དགོས་ཀྱི་ཡོད་རེད་དང་། ངས་འདི་མཐོང་གི་ཡོད་མ་རེད། དེ་མི་ཁ་ཤས་ཅིག་གིས་སྐུ་སྒེར་ཡིག་ཚང་དང་། ཡབ་གཞིས་ཀྱི་བཙུན་མོ་བཙལ་ས་འདྲ་བོ་ཅིག་ངས་མཐོང་བསྡད་ཡོད་རེད་ད། དེ་ངས་སྐད་ཆ་ཁ་ཐུག་དྲང་པོ་བཤད་བཞག་ཡིན་ན། འདི་བྱས་ཏེ་ང་ཚོ་གི་བཙན་བྱོལ་གཞུང་གི་གནས་སྟངས་འདི། ད། མི་ལ་བཤད་ན་གད་མོ་ཤོར་ཚད་འདྲ་བོ་ཅིག་རེད། སྐད་ཆ་དྲང་པོ་ཡིན། གད་མོ་ཤོར་ཚད་འདྲ་བོ་ཅིག་རེད། དེ་དཔེར་ན་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་གནས་བབ་ལ་བསམ་བློ་བཏང་གི་ཡིན་ན། དེ་ང་ཚོ་བོད་ཀྱི་འདས་མ་འོངས་ད་ལྟ་དུས་གསུམ་ལ་ཡང་བསམ་བློ་བཏང་ནས་ལས་ཀ་བྱེད་དགོས་རེད་བ། དེ་ནས་ང་ཚོ་གི་ཚོགས་པ་བཙན་བྱོལ་གཞུང་འདི་གཞན་དབང་སྟབས་བསྟུན་ཡིན་ལབ་ཡོད་རེད། གཞན་དབང་ལ་བསྟུན་ནས་བསྡད་ཡོད་ལབ་རེད། བསྟུན་ས་གཙོ་བོ་སུ་ལ་བསྟུན་དགོས་རེད། རྒྱ་གར་གཞུང་ལ་བསྟུན་ཡོད་རེད། ཨ་རི་གཞུང་ལ་བསྟུན་ཡོད་རེད། དེ་འདྲ་བྱས་ནས་ཡུ་རོབ་རྒྱལ་ཁབ་ཁ་ཤས་ཅིག་ལ་བསྟུན་ནས་ང་ཚོ་ད་ལྟ་བར་དུ་བཙན་བྱོལ་གཞུང་དེ་འདྲ་ཅིག་ཁོངས་ཆོད་འགྲོ་བསྡད་ཡོད་རེད། ཡིན་ན་ད་ཨ་རི་གཞུང་དེ་གལ་དཔེ་ཆེན་པོ་རེད། རྒྱ་གར་གཞུང་དེ་དཔེ་གལ་ཆེན་པོ་རེད། ང་ཚོའི་བཙན་བྱོལ་གཞུང་། ཡིན་ན་འདི་བུ་ནས་ཨ་རི་གི་གནས་སྟངས་བྱེད་ཀྱི་ཡིན་ན་ད་ཨ་རི་ནང་ལ་ང་ཚོའི་བོད་དོན་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ནི་ཨ་རི་གི་ཚོགས་པ་གཉིས་ཡོད་པ་ནས་གཉིས་ཆ་ཕྱོགས་ནས་ང་ཚོར་རྒྱབ་སྐྱོར་བྱེད་མཁན་ཡོད་རེད། ད་རི་པབ་ལི་ཀན་དང་ཌེ་མོ་ཀེ་རེ་ཊི་ལབ་ཡོད། གཉིས་ཆ་ཕྱོགས་ནས་ཡོད་རེད། ད་ད་ལྟ་དུས་ཚོད་དེ་ལ་དེ་ང་ཚོ་ཨ་རི་གི་གཞུང་འདི་དེ་རི་པབ་ལི་ཀན་ཡར་སླེབས་ཡོད་རེད་བ། ཌེ་མོ་ཀེ་རེ་ཊི་མར་ཤོར་ཚར་བ་རེད། ད་ཤོར་ཚར་བ་རེད། དེ་སྔའི་ཌེ་མོ་ཀེ་རེ་ཊི་ལོ་བཞི་རིང་ལ། འདི་བྱས་ཏེ་ད་ད་ལྟ་དུས་ཚོད་འདི་ནང་ལ་ཡ། དེ་ནི་ཁ་སང་ཉེ་ཆར་ཌི་སི་ལ་ཡ། སྤེན་པ་ཚེ་རིང་གིས་ད་སྲིད་སྐྱོང་གི་སྟེང་ན་སུ་རེད། Tibet Fund International Campaign Tibet སྟེང་ན་གཟེངས་རྟགས་ཅིག་ནེན་སི་པེ་ལོ་སི་ལ་ཕུལ་སོང་། དེ་ཕུལ་སྐབས་སུ་ང་བློ་ཞེ་དྲག་བདེ་མ་སོང་། སྐད་ཆ་དྲང་པོ་ཡིན། ངས་ལམ་སང་མི་ཁ་ཤས་ཀྱི་སྐད་ཆ་དྲིས། འདི་ཆབ་སྲིད་བྱེད་རུང་དུ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་སོང་། ངས་ཁ་སང་ནེན་སི་པེ་ལོ་སི་དེ་ཌེ་མོ་ཀེ་རེ་ཊི་རེད་བ། དེ་ནི་ད་ལྟ་ཌོ་ནལ་ཊམ་རྐུབ་བཀྱག་སྒང་ལ་ཡར་བཞེངས་མ་ཚར་སྔོན་ནས་འཚང་ཁ་བརྒྱབ་ནས་ཅིག་མོ་ལ་ཐོབ་རྒྱག་དགོས་རེད། གཟེངས་རྟགས་ར་བོ་བལྟས་ཅིག་ཕྱི་བལྟས་ཞུ་ར་བ། འདི་ཡི་ལྟས་ངན་འདི་ད་སྤེན་པ་ཚེ་རིང་ཁོ་རང་ང་ཚོའི་སྲིད་སྐྱོང་རེད། ད་ལྟ་གི་འདོད་པ་ཡོད་ན་མེད་ན་ཡང་བཙན་བྱོལ་ནང་ལ་མི་མཐོ་ཤོས་དེ་ཁོ་རང་རེད། དེ་ཁོ་རང་གི་གཟི་བརྗིད་ཆེན་པོ་དེ་ནི་ཅིག་མི་མང་གི་ཚབ་བྱས་ནས་ཕུལ་ན་འདི་གོ་ར། འདི་དཀྱིལ་ལ་ཡང་རྗེ་བཙུན་པད་མ་སྐད་བཏང་ཅིག་ཕུལ་བསྡད་ཞིག་འདུག་ར་བ། ད་དེ་ཚོ་དྲན་དེ་ང་ཚོ་གི་བཙན་བྱོལ་གཞུང་འདི་ད་བཙུན་མོ་བརྩི་གི་མེད་ན་བསམ་པ་ཅིག་དོགས་པ་འདི་འདྲ་ཆགས་ཀྱི་འདུག་ར་བ། སྐད་ཆ་དྲང་པོ་ཡིན། འདི་འདྲ་བྱས་ཏེ་དེ་འདྲ་གི་འགྲོ་བསྡད་ཀྱི་ཡིན་ན་དེ་ང་ཚོ་མ་འོངས་པ་བཙན་བྱོལ་གཞུང་འདི་ཁུངས་རྒྱུན་ནས་ཡག་པོ་ཆོད་ཀྱི་མ་རེད། སྐད་ཆ་དྲང་པོ་ཡིན། བཙན་བྱོལ་གཞུང་འདི་མི་མང་གིས་བདམས་བཞག་པའི་གཞུང་རེད། མི་མང་རང་གིས་ཐག་གཅོད་བྱེད་བཞག་པའི་མི་རང་གིས་ལས་ཀ་བྱས་ནས་འགྲོ་དགོས་རེད། གཞན་པ་ཁ་ལ་ཉན་ཡ་ཡོད་མ་རེད། གཞན་པ་ཁ་ལ་ཉན་ནས་འགྲོ་ཚར་ན་ང་ཚོ་བཙན་བྱོལ་གཞུང་དུ་ཁུངས་ཆོད་ཀྱི་མ་རེད། ག་དུས་ཡིན་ན། ངས་ག་དུས་ཡིན་ན་སྐད་འབོད་རྒྱག་དེ་ངས་ཉི་མ་རྟག་པར་སྨོན་ལམ་གཅིག་རྒྱག་གི་ཡོད། བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཡོད། ང་མི་ཁ་ཤས་ཅིག་གིས་དྲི་བ་བསྐུར་སོང་། ཁྱོད་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ག་རེ་བྱས་ལབ་དགོས་ཟེར། ཡིན་དང་ཡིན་ལ་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ང་ཚོས་ལབ་གི་ཡོད་རེད། ཡིན་ན་དེ་ཁྲི་ལོ་དེ་བརྟན་གི་མ་རེད། དཀའ་ལས་ཁག་པོ་རེད་བ་ཡ། ད་ལོ་90་ཕེབས་ཏེ་དེ་ག་ཚོད་གང་རེད། ཡང་བོད་གཞུང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་དེ་ང་ཤི་ཚར་བའི་རྒྱབ་ལ་བོད་གཞུང་བསྡད་དགོས་རེད། ངའི་སྤུ་གུ་སྤུ་གུ་རྒྱབ་ལ་བོད་གཞུང་བསྡད་དགོས་རེད། འདི་བྱེད་དུས་བོད་གཞུང་སྐུ་ཚེ་ཇི་སྲིད་ང་ཚོའི་བོད་ཀྱི་འཐབ་རྩོད་འདི་རྩ་དོན་དུ་མ་འགྲུབ་བར་དུ་གཞུང་གི་བོད་འདི་བོད་གཞུང་སྡིངས་ཆ་དེ་ང་ཚོར་དགོས་ཀྱི་རེད། དེ་བྱེད་དུས་ངས་འདི་ལ་སྨོན་ལམ་རྒྱག་པ་ཁྲི་ལོ་བརྟན་པར་ཤོག་ཟེར། ཁྲི་ལོ་བརྟན་པར། ད་ལྟ་ང་ཚོའི་གཞུང་འདི་ག་རེ་ཆགས་རེད། མི་ཁ་ཤས་ཅིག་གིས་གཞན་དབང་སྟབས་བསྟུན་སྒང་ལ་བཙུན་མོ་བཙལ་ཡག་སྒང་ལ་འགྲོ་བསྡད་ན་དེ་ང་ཚོ་ཁྲི་ལོ་བརྟན་ས་རེད་བརྟན་ས་མ་རེད། དེ་ང་ཚོ་བཙན་བྱོལ་གཞུང་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། དེ་ནས་ད་མ་འོངས་པ་ལ་ང་ཚོ་བཙན་བྱོལ་གཞུང་ནང་ལ་ཡ་ད་སྲིད་སྐྱོང་ཡག་པོ་ཅིག་བསྐོ་དགོས་པ་རེད། དེ་སུ་གདམ་གི་རེད་ད། ད་མཛུབ་གུ་བཙུགས་ས་སུ་ཡོད་རེད། ང་ཚོ་བོད་པ་ལ་རེད་བ། སྐད་ཆ་དྲང་པོ་ཡིན། དེ་ནས་ད་དུང་རང་རྐྱང་དབུ་མའི་ལམ་བཤད་བསྡད་མཁན་ཅིག་ང་ཚོ་མུ་མཐུད་ནས་བདམས་བསྡད་ཀྱི་ན་དེ་ང་ཚོའི་བོད་གཞུང་གི་འཐབ་རྩོད་དེ་ག་པར་སླེབས་ཀྱི་རེད་བ། སྐད་ཆ་དྲང་པོ་ཡིན། ད་མ་འོངས་པ་ལ་ང་ཚོ་ཏིས་ཅིག་གོམ་པ་གསར་གཏོད་དེ་སྤོས་ནས་མི་ཡག་ག་ཅིག་བདམས། འདི་གི་ཐོག་ལ་ཡང་འཐབ་རྩོད་སྒང་ལ་ལས་ཀ་ཡག་པོ་བྱེད་མཁན། མ་འོངས་བོད་ཀྱི་མདུན་ལམ་སྒང་ལ་བསམ་བློ་བཏང་མཁན་མི་ཞིག་བདམས་ཐུབ་དགོས་པ་རེད། ད་ལྟ་ང་ཚོ་ཚང་མ་ལ་འདི་དྲི་བ་རེད། ཀོ་ཤེས་ལ་ང་ཚོ་བཙན་བྱོལ་ལ་བསྡད་མཁན་མི་ཚང་མ་ལ་སྐད་ཆ་དྲང་པོ་ཡིན། བོད་ནང་གི་མི་ཚང་མ་བཙན་བྱོལ་ནང་ཞེ་པོ་བྱེད་ཀྱི་ཡོད་རེད་དྲན་གྱི་ཡོད་ཀྱི་རེད་ད། དེ་ཕྱི་དེ་ཡ་ད་ང་ཚོ་མིག་མཐོང་བསྡད་ཡ་དེ་ནང་འཛུལ་དགོས་ཡ་དང་ནང་འཁྲུག་རྒྱག་ཡ་དང་ནང་ཁུལ་རྩོད་པ་རྒྱག་བསྡད་ཡ་དང་ནང་འཛུལ་འཐབ་རྩོད་བྱེད་བསྡད་ཡ་དང་དེ་ལས་ད་དེང་སང་ཉི་མ་རྟག་པར་དྲ་རྒྱ་ནང་མཐོང་གི་འདུག་བ། འདི་རེད། འདི་ཅི་བཙན་བྱོལ་གྱི་གནས་སྟངས་འདི་ངས་བསམ་ན་ད་ལྟ་དུས་ཚོད་ལ་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་ང་ཚོ་ཚང་མ་གི་གཟབ་གཟབ་བྱེད་དགོས་ཅིག་དང་ནང་ཁུལ་འཁོན་འཛིན་མ་བྱས་ན་ཡག་པོ་བྱེད་དགོས་ཅིག་གལ་ཆེན་པོ་རེད་ཤག་ངས་འདི་མཐོང་གི་ཡོད། ད་རེད། ཨ་ནི་དེ་ནས་ད་དྲི་བ་གཉིས་པ་དེ་ད་ལྟ་སྤྱིར་བཏང་ད་ངའི་དྲི་བ་གསུམ་དེ་ཚང་མ་ཕར་ཚུར་འབྲེལ་བ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་དྲི་བ་གཉིས་པ་དེ་དམིགས་སུ་བཀར་ནས་བཀའ་འདྲི་ཞུ་དགོས་ཡ་དེ་ད་ད་ལྟའི་ད་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་ཐོག་ལ་ད་ཨ་ནི་བསམ་ཚུལ་འདྲ་བོ་ད་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་ཚོའི་འཐབ་རྩོད་ཀྱི་གནས་སྟངས་དེ། ད་ང་ཚོ་འཐབ་རྩོད་ཀྱི་གནས་སྟངས་ལབ་ན་ད་ལྟ་འདི་ལས་ཀྱང་གད་མོ་ཤོར་ཡ་ཆགས་འདུག་ད། འཐབ་རྩོད་ཀྱི་གནས་སྟངས་ལ་དེ་ད་ང་ཚོ་བཙན་བྱོལ་གཞུང་གི་བོད་ཀྱི་འཐབ་རྩོད་ལབ་དགོས་ར། འཐབ་རྩོད་ལབ་ཚར་གཞུག་ལ་དབུ་མའི་ལམ་དེ་འཐབ་རྩོད་མ་རེད། འདི་ང་ཚོ་དང་པོ་དཔེ་ཁ་གསལ་བོ་ཧ་གོ་དགོས་རེད། དབུ་མའི་ལམ་ལབ་ཡ་དེ་མགོ་བཏགས་ཡ་རེད། རྒྱ་མི་ཡོད་ལ་ཕར་འདི་ཡིན་ལབ་པ་རེད། རྒྱ་དར་དམར་པོ་ཁས་ལེན་གྱི་ཡིན། རྒྱ་མི་གི་བཅའ་ཁྲིམས་ཁས་ལེན་གྱི་ཡིན། འདི་བྱས་ཏེ་ཆ་རྐྱེན་ཅི་ཡང་མེད་པ་ང་ཕར་ཡོང་བྱེད་རོགས་བྱེད་ལབ་ཡ་དེ་བ་དེ་དབུ་མའི་ལམ་རེད། དེ་ནས་འཐབ་རྩོད་ལབ་ཡ་དེ་ག་ཟེར་ན། ངའི་ལུང་པ་རྒྱ་མི་གིས་བཙན་འཕྲོག་བྱས་པ་རེད། འདི་ཚུར་རྩོད་ཀྱི་ཡིན། འདི་ཚུར་ལེན་གྱི་ཡིན། འདི་གི་ཆེད་དུ་ལ་ཡ་ང་ཚོ་ཐབས་ལམ་འདྲ་མི་འདྲ་བརྒྱུད་ནས་ཡ་ལས་འགུལ་བྱེད་ཀྱི་ཡིན་ལབ་ཡ་ཆོག་ལ། འདི་ལ་འཐབ་རྩོད་ཟེར། འདི་འཐབ་རྩོད་ལ་དབྱེ་ན་འདྲ་མི་འདྲ་ཡོད་རེད། འཐབ་རྩོད་ཟེར་མཁན་དེ་འཁྲུག་པ་རྒྱག་དང་འཛིང་དེ་གཅིག་པོ་མ་རེད། འཐབ་རྩོད་ལ་དབྱེ་ན་ལས་འགུལ་བྱེད་སྟངས་འདྲ་མི་འདྲ་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ནས་ང་ཚོ་གི་བོད་ཀྱི་འཐབ་རྩོད་དེ་ཡ་ཁྱབ་སྤེལ་བྱེད་ཐུབ་ཡ། ཡང་ང་རང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཡང་ཐང་འདིར་དོན་ནས་བྱེད་ཐུབ་ཡ། ད་འཐབ་རྩོད་ལ་དབྱེ་ན་མང་པོ་ཡོད་རེད། འདིར་བྱས་ཏེ་ད་ད་ལྟ་ང་ཚོ་གི་འཐབ་རྩོད་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་གཞུང་ད་ལྟ་བོད་གཞུང་ལབ་མཁན་དེ་ལ་ལྟ་གྲུབ་ཡོད་མ་རེད། ཁ་ནས་བཤད་ཡོད་རེད། དབུ་མའི་ལམ་བཤད་བཞག་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ལ། དབུ་མའི་ལམ་དངོས་གནས་མི་དང་མི་བགྲོ་གླེང་བྱས་ནས་སྐད་ཆ་བཤད་རེས་བཙལ་ན། དེ་ནི་ཁོང་ཚོ་ལམ་སང་བཤད་ག་སུ་གཅིག་ཡོང་གི་མ་རེད། ཁོང་ཚོ་ག་རེ་ལབ་ཀྱི་རེད། ལམ་སང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། ལག་པ་དེ་སྐྱབས་མགོན་རིན་པོ་ཆེ་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་ཐུག་ཚར་ན་ང་ཚོ་བོད་པ་སུ་ཡིན་ན་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་མ་རེད། སྐད་ཆ་དྲང་པོ་ཡིན། སྐྱབས་མགོན་རིན་པོ་ཆེ་ལ་མི་དགའ་མཁན་ཅིག་དང་སྐྱབས་མགོན་རིན་པོ་ཆེ་ལ་དད་པ་མ་བྱེད་མཁན་སུ་གཅིག་ཡོད་མ་རེད། གང་བྱུང་མང་བྱུང་བཤད་ཀྱི་མ་རེད། ལམ་སང་འདི་བེད་སྤྱོད་བཏང་གི་རེད། དངོས་གནས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་གི་ཕྱིར་འདོན་དང་སྐྱབས་མགོན་རིན་པོ་ཆེ་འཐབ་རྩོད་ནས་བཞག་ནས་ད་ཁོང་རང་ལྷོད་ལྷོད་ཅིག་བཞུགས་ཡོད་རེད། ད་ང་ཚོ་རྡ་རམ་ས་ལ་གི་ཡིན་དུས་སྤྱི་འཐུས་ཀྱི་གྲོས་ཚོགས་སྡིངས་ཆ་འདི་གི་ཐོག་ལ་འཐབ་རྩོད་ཀྱི་ཐོག་ལ་ཡང་དེ་ཕར་ཕྱོགས་དབུ་མའི་ལམ་དགའ་མཁན་དང་ང་ཚོ་རང་བཙན་དགའ་མདུན་དང་མདུན་ཐུག་ནས་ང་ཚོ་དེ་ནི་མ་འོངས་བོད་ཀྱི་མདུན་ལམ་ལ་སུས་ཕན་གྱི་འདུག་སུས་གནོད་སྐྱེལ་གྱི་འདུག་དབུ་མའི་ལམ་གྱི་ད་ལྟ་བར་དུ་ག་རེ་གནོད་སྐྱེལ་འདུག་མ་འོངས་པ་ལ་ག་རེ་གནོད་སྐྱེལ་གྱི་རེད་རེད་བ། དེ་ཚོ་གང་ག་ཚོ་བགྲོ་གླེང་བྱེད་ཆོག་རེད། སྐད་ཆ་དྲང་པོ་ཡིན། བགྲོ་གླེང་བྱེད་ཡ་ཡོད་རེད་དེ་ཚོ་ལ། དེ་ད་ལྟ་ཨུ་ཚུགས་རྒྱག་ནས་ཡ་ལོ་40་50་ལ་དོན་དག་འགྲུབ་ཡ་མེད་མཁན་ཅིག་གི་སྐད་ཆ་འདི་ད་དུང་མུ་མཐུད་ནས་མཇུག་སྐྱོང་གི་ཡིན་ལབ་ན། ལྐུགས་པ་རེད་བ། ཁྲོན་པ་སྦལ་པ་གཅིག་པ་གཅིག་རྐྱང་རེད་བ། ཁྲོན་པའི་སྦལ་པ་གི་ཁོ་རང་ཁྲོན་པ་ནང་གི་ཆུ་དེ་མ་དེ་མཐོང་གི་ཡོད་མ་རེད་རྒྱ་མཚོ། ང་ཚོ་ད་ལྟ་གོམ་པ་རྒྱ་ཆེ་སྤོ་བ་རེད། ང་ཚོ་ལོ་ད་ནས་བཟུང་སྟེ་ལོ་100་200་རྒྱབ་ལ་བསམ་བློ་བཏང་ནས་ང་ཚོ་བོད་མི་རིགས་དེ་ལ་བསམ་བློ་བཏང་ནས་དེ་ང་ཚོ་འཐབ་རྩོད་ཅིག་བྱེད་ཀྱི་ཡིན་ན་འཐབ་རྩོད་དེ་ལ་ཡར་རྒྱས་འགྲོ་ཡ་ཡོད། འཐབ་རྩོད་དེ་ལ་བསམ་བློ་བཏང་ཡ་ཡོད། མ་འོངས་པ་གི་གཞོན་སྐྱེས་དེ་ཚོ་སློབ་སྦྱོང་བྱེད་ཡ་ལ་ཁོང་ཚོ་ལ་བེད་སྤྱོད་བཏང་ཡ་གཞི་ཞིག་བཞག་ཡོད་རེད་ང་ཚོ། ད་སྤུ་གུ་དེ་ཚོ་སློབ་སྦྱོང་ག་ཚད་མ་དགོས་ག་ཚད་བྱེད་ན། སོ་སོ་ལྟོ་གོས་འཚོལ་ཡ་དང་དེ་འདྲ་ལབ་བསྡད་ཀྱི་འདུག་ང་ཚོ་གཞུང་མགོ་ལ་བསྡད་མཁན་མི་དེ་ཚོ་གིས། མི་རིགས་ཀྱི་འཐབ་རྩོད་བོད་མི་རིགས་སྲུང་སྐྱོབ་བྱེད་དགོས། ང་ཚོ་མི་རིགས་དེ་དཀའ་ངལ་ཆགས་བསྡད་ཡོད་རེད་ད། ང་ཚོ་མི་རིགས་དེ་མ་འོངས་པ་ལ་ཡང་ལངས་ཐུབ་པ་བྱེད་དགོས་རེད་ད། ཁྱོད་ཚོ་ལོ་ཆུང་ཆུང་དེ་ཚོ་བསམ་སྔོན་མ་ང་ཚོ་རྒན་པ་དེ་ཚོ་ལ་ཁྱོད་ཚོ་མ་འོངས་པ་བོད་ཀྱི་སོན་རྩ་ཡིན་ད་ཟེར་ནས་ང་ཚོ་ལ་ཞེ་པོ་བཤད་ཀྱི་ཡོད་པ། ད་དེང་སང་ང་ཚོ་ལོ་ཆུང་ཆུང་ལ་དེ་རྒན་པ་དེ་ཚོས་ལབ་ཀྱི་འདུག་ཁྱོད་རང་ཨིན་ཇི་ནི་རེད་ཀྱང་། དེ་བྱས་ན་ཁྱོད་རང་ལོ་གཅིག་ལ་སྒོར་མོ་འབུམ་གཅིག་ལྷག་གླ་ཆ་རག་གི་རེད། ཁྱོད་རང་འཚོ་རྟེན་ཡག་པོ་འགྲོ། ཁྱོད་རང་ནར་སི་བྱེད། དེ་འདྲ་ཤ་སྟག་བཤད་ནས་བསྡད་དང་ང་ཚོ་བོད་པ་ཚང་མ་ རེད་བ། སྐད་ཆ་དྲང་པོ་ཡིན། འདི་བྱས་ཏེ་འཐབ་རྩོད་ཀྱི་གནས་སྟངས་འདི་ད་དཔེ་སྐྱུག་བྲོ་པོ་ཞེ་པོ་ཅིག་ད་འཐབ་རྩོད་ཡོད་མ་རེད་ལབ་ན་གཅིག་པ་གཅིག་རྐྱང་རེད་ད། ད་ང་ཚོ་ཅིག་སེམས་མ་བཟོད་མཁན་མི་ཁ་ཤས་ཅིག་གིས་ནད་མུག་ཆོག་པ་མི་ཁ་ཤས་ཅིག་ཉི་མ་རྟག་པར་སྐད་རྒྱབ་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད་མ་རེད། དངོས་གནས་ང་ཚོ་གཞུང་རང་གི་འགོ་ཁྲིད་འོག་གི་མི་མང་གི་འདི་སྐོར་ལ་འགྲོ་ནས་ལས་ཀ་བྱེད་མཁན་ཡོད་རེད་པས་ཟེར་ན། ཡོད་ཁོ་རང་མ་རེད། ད་ད་ལྟ་སུ་དེ་ལ་ལས་ཀ་ཅིག་ཡོད་མ་རེད། དེ་དཔེར་ན་ང་ཚོ་བོད་གཞུང་གི་སྐུ་ཚབ་དེ་འདྲ་སྤྱི་འཐུས་དང་དེ་འདྲ་མང་པོ་བཏང་གི་འདུག་འཛམ་བུ་གླིང་ནང་ལས་ཁུངས་ཁག་དང་འཛམ་གླིང་གི་དཔོན་རིགས་ཁག་ལ་ཐུག་ག་བཏང་གི་འདུག་བཏང་གི་ཡོད་རེད། ཁོ་ཚོ་འགྲོ་གི་རེད། དབྱིན་ཇི་ཚོ་གད་མོ་ཤོར་གི་རེད། དབུ་མའི་ལམ་ཡ་དབུ་མའི་ལམ་གྱི་གྲོས་འཆར་ཤ་སྟག་ཡར་བཏོན་གི་རེད། གད་མོ་ཤོར་གི་རེད། ཁྱེད་ཚོ་སྐད་ཆ་དྲང་པོ་ཡིན། ཐང་འདི་ལ་ནི་མི་གཅིག་ལངས་མཁན་མི་འདུག་རེད་བ། ད་ཁོ་ཚོ་ང་ཚོ་ལ་ཞུ་གཏུག་རེ་རྒྱག་ག་ཡོང་གི་འདུག་ག་རེ་བྱེད་དགོས་ན། དངོས་གནས་བྱས་ན་འཐབ་རྩོད་ཟེར་མཁན་དེ་ག་རེ་དགོས་རེད། ཐང་འདི་ག་ལ་མི་ལངས་དགོས་རེད། ཐང་འདི་ག་ལ་མི་ལངས་ནི་ཐང་འདི་གི་མི་མང་གི་སྐད་འབོད་ཅིག་སྔས་མ་ནང་བཞིན་སྐད་འབོད་བརྒྱབ་ན། དེ་ནི་སྤྱི་འཐུས་དེ་ཚོ་ཐོག་ཁར་གྲོས་ཚོགས་ནང་འགྲོ་ནས་མི་ལ་ཡི་གེ་ཞིག་བསྟན་ན་སྐད་ཆ་བཤད་ཀྱི་ན་ཡང་གཟི་བརྗིད་ཡོད་རེད། སྤོབས་པ་ཡོད་རེད། ག་རེ་ཟེར་ན། ཐང་འདི་ག་ལ་ང་ཚོའི་མི་ལངས་མཁན་ཡོད་རེད་བ། ད་ད་ལྟ་དུས་ཚོད་ག་རེ། ཁོ་ཚོ་ཡི་གེ་སྟེར་ག་འགྲོ་གི་རེད། ཐང་འདི་ག་ལ་མི་ལངས་མཁན་ཡོད་མ་རེད། ཐང་འདི་སྟོང་པ་སྟོང་རྐྱང་རེད། ཐང་འདི་པར་སྟུག་པོ་ཚད་བསྡད་ཡོད་རེད་ཚང་མ། ཧ་ཧུ་སྟུག་པོ་ཚད་རེད་བ། སོ་སོ་ད་དུང་ང་ཚོ་བོད་པ་འཐབ་རྩོད་དེ་འདྲའི་སྐྱོ་བོ་ཆགས་རེད་བ། ད་ངས་སྐད་ཆ་ཁ་རི་ཁ་ཐུག་བཤད་ན་བོད་ནས་ཡོང་མཁན་གསར་འབྱོར་འདྲ་བོ། བོད་ལ་ཚུར་སླེབས་རེད་བ། ང་ཚོ་བཙན་བྱོལ་ནང་ལ། དེ་ཁོ་རང་ཚོ་རྒྱུ་མཚན་མང་པོ་ཐོག་སླེབས་རེད། ཁ་ཤས་སློབ་སྦྱོང་བྱེད་ག་སླེབས་རེད། ཁ་ཤས་སྐྱབས་མགོན་རིན་པོ་ཆེ་ལྟ་མཇལ་ཡོང་ཡིན་ལབ་ཡོད་འདྲ་མི་འདྲ་ཡོད། དོན་དག་དེ་སླེབས་ཚར་ཤུལ་ལ་སྐྱབས་བཅོལ་བ་ཆགས་རེད་བ། སྐྱབས་བཅོལ་བ་ཆགས་ཚར་བའི་ཤུལ་ལ། སྐྱབས་བཅོལ་བ་ནང་བཞིན་བསྡད་དགོས་རེད་བ། དེ་དེང་སང་བོད་པ་དེ་ཚོ་ག་ལབ་རེད། ང་བོད་ལ་ཨ་མ་ཡོད། པ་ཕ་ཡོད། ཚང་མ་ཡོད། ང་སྐད་འབོད་རྒྱག་ས་ལ་ཡོང་ན་དེར་རྒྱ་མིས་ངའི་ཕ་མ་ལ་གནོད་བྱེད་ཀྱི་འདུག་ཕ་མ་རྩ་མེད་བྱེད་མཁན་སུ་གཅིག་ཡོད་མ་རེད། རྩ་ཆེན་པོ། སོ་སོ་ཕ་མ་རྩ་ཆེན་པོ་ཆགས་ནས་དེ་མ་དེ་ཡོང་རྒྱུ་མེད་ལ། ཕ་མ་རྩ་ལ་བསྡད་དགོས་རེད། དཔེར་ན་ཕ་མ་གཡོག་ཕ་མ་ལ་བྱམས་པོ་བྱེད། དཔེར་ན་ཕར་བསྡད་དགོས་རེད། བསྡད་ཡོང་ཙང་འཐབ་རྩོད་ཀྱི་མི་རིགས་གཅིག་གི་འགན་འཁྱེར་དགོས་རེད། ཕ་མས་ཀྱིས་བློ་བཏང་བ་ཅིག་རེད། ངའི་བུ་རྒྱ་གར་འགྲོ་སོང་། མ་འོངས་པ་ང་ཚོ་བོད་མི་རིགས་དོན་དུ་ལས་ཀ་བྱེད་ཀྱི་རེད་དྲན་ནས་ཕ་མ་གིས་སྤུ་གུ་བློས་བཏང་ཡོད་ཀྱི་རེད། དེ་ཁྱེད་སྤུ་གུ་གིས་འདི་ནང་བཞིན་འགན་འཁྱེར་ནས་འགྲོ་དགོས་རེད་བ། དེ་དེང་སང་ང་ཚོ་བོད་པ་ནང་དེ་འདྲ་ཤ་སྟག་བྱེད་ཀྱི་འདུག་བ། དེ་རྒྱ་མི་གཞུང་ཚབ་ལ་འགྲོ་ཆོག་ཐུབ་རེད་ཚང་མ་རེད་བ། སྐད་ཆ་དྲང་པོ་ཡིན། ང་ཚོ་མཐོང་གི་ཡོད་རེད། པར་རག་གི་ཡོད་རེད། ང་ཚོ་ཡིན་ན་ང་ཚོ་འདི་གར་སྡུག་ཅག་བཤད་ཀྱི་མེད། ཡང་མཚམས་མཚམས་འུ་ཐུག་དེ་བཤད་དགོས་ཐུག་གི་འདུག་ག་རེ་ཟེར་ན། མི་དེ་ཚོ་གི་ངོས་ནས་ང་ཚོ་འཐབ་རྩོད་ལ་དཀའ་ངལ་ཆེན་པོ་སྤྲད་ཀྱི་འདུག་རྒྱ་མི་གིས་དེང་སང་བོད་ལ་འགྲོ་མཁན་ཡང་དཔེར་ན་དེ་ལ། དུས་ཚོད་ཀྱི་དབུ་མའི་ལམ་བཤད་དེ་ངས་ཚོ་མ་དེང་སང་བོད་ལ་འགྲོ། བི་ཌིའོ་པར་རྒྱབ་སྒོ་ནས་བཀོད་པ་དོ། རོ་པར་རྒྱབ་ད་ལྟ་འདི་ཡུ་ཊུབ་བཟོ་ནས་པར་བཀྲམ་གི་འདུག་བ། སྐད་ཆ་དྲང་པོ་ཡིན་རོ། དེ་འདི་སུ་ཅག་ཅག་བྱེད་དགོས་རེད། ང་འདི་བཀྲམ་ནས་འདི་ང་ཚོ་ཐབས་ལས་འགུལ་བྱེད་མཁན་རང་བཙན་བཤད་མཁན་དེ་ཚོ་ལ་ཅག་ཅག་བྱེད་པའི་སྐད་ཆ་རོ་བ་ཡིན་རྒྱུ། འདི་སོ་སོ་གི་རྐུབ་དེ་སོ་སོ་བཙོང་གི་ཡོད་པ་ཧ་གོ་གི་ཡོད་མ་རེད། སྐད་ཆ་དྲང་པོ་འདི་བྱེད་དེ་འཐབ་རྩོད་ཟེར་མཁན་དེ་ད་ལྟ་དུས་ཚོད་ལ་སྤོ་ལ་མེད་མཁན་ཆགས་ཚར། ད་འདི་ཡར་བསླང་ཡ་ལ་འགན་དེ་སུ་ལ་ཡོད་རེད་ཟེར་ན། ད་ལྟ་རྡ་རམ་ས་ལ་བསྡད་པའི་བཀའ་ཤག་འདི། འདི་གི་འོག་ལ་ལས་ཀ་བྱེད་མཁན་སྤྱི་འཐུས་40་ག་ཚོད་43་རེད་འདི། འདི་ནང་བཞིན་གྱི་དེ་ནི་མགོ་ལ་ཁྲིད་པའི་ལས་བྱེད་པ་ཚང་མ་གི་བོད་གཞུང་གི་གླ་ཕོགས་ཟ་ནས་བསྡད་མཁན་ལས་བྱེད་པ་ཚང་མ་གི་འགན་འཁྲི་དེ་ཚང་མ། འདི་སྔས་མ་ནང་བཞིན་བྱས་ནས་རེད་བ། ཁ་རྒྱག་པ་བཤད་རེད་བ། ང་ཚོ་བོད་གཞུང་གཞུང་ཞབས་ཡིན། ང་ཚོ་དབུ་མའི་ལམ་ལྟ་གྲུབ་ཡིན། སྐད་འབོད་ལ་ང་ཚོ་འགྲོ་ཆོག་མ། ཟམ་གདོང་བླ་མ་གི་ལྟ་བ་འཁྱེར་འདུག་འཁྱེར་བསྡད་དེ་ཡིན་ན། གྱོང་དེ་བོད་མི་རིགས་ལ་རག་གི་རེད་མ་གཏོགས་གྱོང་དེ་སུ་གཅིག་ལ་རག་གི་མ་རེད། སྐད་ཆ་དྲང་པོ་ཡིན། འདི་བྱེད་དེ། ད་ལྟ་དུས་ཚོད་ལ་གཞུང་ལ་ལྟ་གྲུབ་ཡོད་མ་རེད། དེ་ང་ཚོ་མི་མང་ལ་ལྟ་གྲུབ་ཡོད་མ་རེད། འདི་བྱེད་མི་གཞུང་དང་མི་མང་གུང་ཁྲན་ཏང་གསུམ་གྱིས་ང་ཚོ་བོད་མི་རིགས་དེ་འཐབ་རྩོད་རྩ་མེད་བཏང་ནས་བསྡད་ཡོད། ད་འདི་རེད། མདོ་ནས་དོན་དག་རྡོག་རྡོག་ཅིག་བཤད་ཡིན་ན། ད་ལྟ་དུས་ཚོད་ལ་ཡང་བསྡོམས་ནས། ང་ཚོའི་བཙན་བྱོལ་གྱི་ད་ལྟ་བར་དུ་ལོ་70་ལྷག་ཅིག་ཡིན་ན་བཙན་བྱོལ་ནང་ཞེ་པོ་ཕྱིན་ཡོད་ལབ་པ་རེད། ཞེ་པོ་ཕྱིན་ཡོད་ན་ད་ལྟ་བར་དུ་རི་ཛལ་ག་རེ་ཡོད་རེད། གྲུབ་འབྲས་ག་རེ་ཡོད། ད་རི་ཛལ་ཟེར་ན་གྲུབ་འབྲས་ལབ་རེད་བ། གྲུབ་འབྲས་རྡོག་རྡོག་དེ་ད་ག་རེ་ཡོད། ད་ལྟ་ང་ཚོ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ག་རེ་ཐོག་ལ་ང་ཚོ་སྐད་ཆ་བཤད་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ག་རེ་ཐོག་ལ་ང་ཚོ་སླེབས་བསྡད་ཡོད་རེད་བ། རྒྱ་མི་གི་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་ཨ་རི་དང་རྒྱ་གར་དང་བཅས་པ་གིས་ང་ཚོ་བོད་སྒང་ལ་བསམ་བློ་བཏང་སྟངས་ག་འདྲ་བྱུང་རེད། གྲུབ་འབྲས་ག་འདྲ་ཞིག་ཐོན་ཡོད་རེད། ད་ལྟ་བར་དུ་རེད་བ། ཡོད་ཁོ་རང་མ་རེད། Nothing, zero, ཛི་ཅང་རེད། འདི་བྱེད་དུས་ང་ཚོ་བོད་པ་ཚང་མ་གཟབ་གཟབ་བྱེད་དགོས་པ་དང་འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་པ་དེ་ད་དཔེ་གལ་ཆེན་པོ་རེད་ཟེར་ནས་ངས་ད་རིང་འདི་ངས་ཁ་གསལ་བོ་བཤད། སྤྱིར་བཏང་ངས་ག་དུས་བཤད་ན་སྐད་ཆ་ང་ལ་ད་ཡག་ག་ཅིག་བཤད་ཡ་ཅིག་ཡོད་མ་རེད། ག་དུས་ན་སེམས་ཕམ་པོ་ཅིག་སྡུག་ག་ཅིག་ཤ་སྟག་བཤད། འདི་ངེད་ཀྱི་ད་ལས་འགན་དང་ཅིག་ང་ན་ཚ་རེད། ང་མི་ཚེ་ཁོ་རང་ལ་ངས་འདི་ཤ་སྟག་བྱེད་བསྡད་དེ་དེ་ང་ལ་འདི་ན་ཚ་དེ་དཔེ་ཤུགས་ཆེན་པོ་རེད། དེ་ནམ་ད་མི་ཚོ་ལ་ཕོག་སྲིད་མདོག་ཁ་པོ་རེད། ཕོག་ན་ཡང་སྤྲོ་མ་ལངས་རོགས། སྐད་ཆ་དྲང་པོ་ཡིན། ངས་ནི་ང་རང་དང་མི་རིགས་དང་ངའི་རྒྱལ་ཁབ་དོན་དག་བཤད་ཀྱི་ཡོད་མ་རེད། ང་སྒེར་དོན་དག་ག་གེ་མེད། ང་རང་སྒེར་དོན་དག་འཚོ་བ་སྐྱིད་ཐག་ཆོད་ཡིན་རེད་བ། ཨ་རི་ལུང་པ་ལ་ལས་ཀ་ནི་ཡག་པོ་ཡོད། ཁ་ལག་ནི་ཞིམ་པོ་ཟ་གི་ཡོད་རེད་བ། འཛམ་བུ་གླིང་གི་ཁ་ལག་ཕུད་ཚང་མ་འདྲེས་ཡིན་ན་སྦ་སི་མ་ཏི་ཡག་ཤོས་དེ་ཟ་བསྡད་ཡོད། ང་ག་རེ་ཡིན་ན་རེད་བ། སེམས་ཁྲལ་ཅི་ཡང་མེད། ཡིན་ན་ཡང་གཙོ་བོ་དེ་ང་ཚོའི་མི་རིགས་འདི་ལ་དཀའ་ངལ་འཕྲད་དེ་ང་དེ་ནི་སེམས་ཀྱི་བཟོད་ཡོད་མི་འདུག་ངས་དེ་རིང་འདི་བཤད་པ་ཡིན། རེད། ཨ་ནི། དེ་ནས་ད་དྲི་བ་གསུམ་པ་དེ་ད་མཐའ་མ་དེ་ཡིན། དྲི་བ་གསུམ་པ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ཨ་རི་གཙོས་པའི་གི་ད་ཉེ་ཆར་ཨ་རི་གི་སྲིད་འཛིན་གསར་པ་ཅིག་སླེབས་ནས་ ད་འཛམ་གླིང་སྤྱི་བཏང་ནས་འཛམ་གླིང་ད་ད་ལྟ་འགྱུར་བ་ཧང་སང་ཡི་མྱུར་ཚད་ཆེན་པོ་ཅིག་ལ་འགྲོ་གི་ཡོད་རེད། འདི་སྒང་ལ་ད་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཕེབས་ཚར་བའི་རྗེས་ལ་ད་ང་ཚོ་གི་ཚོད་དཔག་དང་ག་རེ་ལྟ་བ་ཡིན་ན་ད་ལོ་4་དང་8་ནང་ལོགས་ལ་འཛམ་གླིང་འདི་ཧང་སང་ཡི་གི་ཨ་ནི་དེ་འཁྲུག་པོ་ཅིག་ཆགས་ཡ་གི་ང་ཚོ་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཨ་ནི་དེ་ག་ལབ་རེད། གོ་སྐབས་དང་ད་གནད་འགག་འདྲ་བོ་ག་འདྲ་ག་འདྲ་བརྩི་གི་ཡོད་ན། ད་འདི་གནད་འགག་དཔེ་བྱུང་བ་རེད། ད་བོད་པའི་གི་རང་གི་བོད་པ་རང་ག་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡིན་ན། གནད་འགག་དཔེ་བྱུང་བ་རེད། དཔེར་ན་ད་ཌོ་ནལ་ཊམ་ད་ལྟ་དུས་ཚོད་ལ་ཐོབ་ནས་སྲིད་འཛིན་ཆགས་བསྡད་ཡོད་རེད། ད་ཌོ་ནལ་ཊམ་དང་ད་ལྟ་རྒྱ་ནག་གཞུང་གཉིས་བར་ལ་ཡ་འགལ་ཟླ་ག་ཚོད་ཡོད་མེད་དེ། ང་ཚོ་ཞེ་དྲག་ཤེས་དགོས་མ་རེད། འཛམ་བུ་གླིང་གི་ཧ་གོ་བསྡད་ཡོད་རེད་བ། འདི་དཀའ་ངལ་ཅིག་ཡོད་རེད། འདིའི་དཀའ་ངལ་དེ་ལ་ང་ཚོ་བོད་ཕྱོགས་ང་ཚོ་གོམ་པ་སྤོ་ཤེས་དགོས་རེད་ད། གོ་སྐབས་ཟེར་མཁན་ཅིག་ཡོད་ར། གོ་སྐབས་ལབ་མཁན་དེ་ཡང་བསྐྱར་ཡང་བསྐྱར་རག་གི་མ་རེད། སུ་ཡིན་ན་གོ་སྐབས་རག་པ་དེ་བེད་སྤྱོད་བཏང་ཤེས་དགོས་རེད། འདི་ག་ལ་མཆོང་ཤེས་དགོས་རེད། འདི་གོ་སྐབས་ད་ལྟ་གོ་སྐབས་གཅིག་རེད། དེ་ནས་ད་ལྟ་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཚར་རེད། ད་90་ནས་བཟུང་སྟེ་ད་ལྟ་ལོ་8་ནང་ལ། དེ་ནི་99་ལོ་100་མ་ཟིན་ཞིག་ཕེབས་འགྲོ་ར། ད་འདི་རྩིས་པར་རྒྱལ་བ་རིན་པོ་ཆེའི་གནས་སྟངས་ག་རེ་ཞིག་ལྷག་རེད་བ། སྐད་ཆ་དྲང་པོ་ཡིན། དེ་བཞིན་ང་ཚོ་བོད་པ་ཚང་མ་གི་ད་ལོ་བླ་མ་དགུང་ལོ་90་ཅན་ཅིག་ལ་ཡང་ད་དུང་འདི་ག་ལ་འགན་པུ་ར་བསྟན་ནས་ང་རང་ཚོ་སོ་སོ་འཚོ་བ་སྐྱེལ་སྐྱིད་པོ་ཅིག་ཁང་པ་ཉོ་ཚོང་རྒྱབ་ཁ་ལག་ཞིམ་པོ་ཟ་དེ་ཡར་འཁྱམ་མར་འཁྱམ་ཚོང་རྒྱབ་བསྡད་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་བས་རེད་བ། སྐད་ཆ་དྲང་པོ་ཡིན། Excuse me. ཏག་ཏག་བསྡད་ཀྱི་ཡོད་རེད། དེ་འདྲའི་གི་ལྟ་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་དང་དེ་ལ་ལྟ་གི་ཡིན་ན་ཡང་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་ལམ་འདི་མ་གཞི་གནད་འགག་རེད། རེད་བ། འདི་འཐབ་རྩོད་འདི་ད་མ་འོངས་པ་ལ་གནས་ཡག་གི་ཆེད་དུ་ལ་ད་ང་ཚོ་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ག་རེ་ཐོག་ལ་ང་ཚོ་གོམ་པ་སྤོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ན་གོམ་པ་སྤོ་ཡ་དེ། ཁ་རོག་གྲུབ་འབྲས་ཐོན་རྒྱུ་མེད་མཁན་སྐད་ཆ་ཅིག་ག་ལ་གོམ་པ་སྤོ་ཉན་མ་རེད། གང་བདེན་པ་ཡིན་པ་དེ་ཡིན་པ་དེ་བཤད་ནས། བོད་ལོ་རྒྱུས་ཀྱི་ཐོག་ལ་བོད་རང་བཙན་ཡིན་པ། ལོ་རྒྱུས་ཀྱི་ཐོག་ལ་ང་ཚོ་བོད་དེ་རྒྱལ་ཁབ་ཅིག་བསྡད་མྱོང་པ། འཛམ་གླིང་རྒྱལ་སྤྱི་དམག་ཆེན་གཉིས་པ་མ་ལངས་གོང་ལ་ཡང་འཛམ་བུ་གླིང་དམག་ཆེན་གཉིས་པ་ལ་བོད་ཀྱི་རྒྱལ་ཁབ་ཀྱི་རྒྱལ་དར་དེ་འཛམ་བུ་གླིང་གི་རྒྱལ་དར་གྱི་གྲས་པོ་ལ་ཡོད་པ། དེ་འདྲའི་གི་རྒྱལ་ཁབ་ཅིག་ང་ཚོ་ད་ལྟ་ལུང་པར་ཤོར་ནས་ད་ང་ཚོ་ལུང་པ་མེད་མཁན་ཆགས་བསྡད་ཡོད་རེད། རྒྱ་མིས་དེ་རེད། འདི་སྐད་ཆ་གང་ཡིན་པ་དེ་བདེན་པ་བཤད། འཛམ་གླིང་རྒྱལ་སྤྱི་སྒང་ལ། ང་ཚོ་ཨ་རི་གཞུང་ལ་ཞུ་གཏུག་རྒྱག་གི་ན་བདེན་པ་བཤད། འདམ་དང་ང་ཚོ་ཨེ་ན་ནིའུ་ཡོག་འདི་བ་ལ། ཨིན་ཊར་ནེ་ཤ་ནལ་ཀེམ་པེན་གི་འདི་བྱུག་དང་ལོ་བི་ནས་གཅིག་དེ་ན་ལོ་བི་གཅིག་ང་ཚ་གཅིག་ཞུ་གཅིག་རག་སོང་། ལོ་བི་པ་ལ། དབུ་མའི་ལམ་རེད་པུ་ར། དེ་ཨ་རི་གཞུང་གད་མོ་ཤོར་ར་དབུ་མའི་ལམ་ལོ་བི་ནང་། དེ་ནི་རེ་ཌིའོ་ཕི་རི་ཨེ་ཤ་ཡ་དང་བྷི་ཨོ་དེ་ཚོ་ཁོང་ཚོ་བདེ་འཇགས་ཡོང་ཡག་གི་དེ་འདྲ་ཞུ་དུས་དང་། དེ་འདྲ་ཤ་སྟག་རེད་ཚང་མ། སོ་སོ། སོ་སོ་རྐུབ་ཡག་པོ་གནས་ཐུབ་ཡ་དང་དེ་འདྲ་ཤ་སྟག་བསམ་བློ་མ་བཏང་། བོད་མི་རིགས་དེ་དང་བོད་རྒྱལ་ཁབ་དེ་ལ་དངོས་གནས་བདེན་དཔང་བྱེད་དགོས་ཀྱི་རེད། ད་ལྟ་བར་དུ་བོད་མི་སྟོབས་ན་འདི་བོད་རྒྱལ་ཁབ་དང་མི་རིགས་དོན་དུ་སྲོག་བློས་རེད། དེ་ཚོ་གི་ཆེད་དུ་ང་ཚོ་དྲང་བདེན་གྱི་ཨ་རི་ནང་ཞུགས་དགོས་ཡ་དང་དེ་ཚོ་ག་ལ་བཤད་ཡ་གི་བསམ་བློ་བཅས་ཡོད་མ་རེད། སོ་སོ་བསྡད་ས་དང་སོ་སོ་རྐུབ་བཀྱག་དང་བསམ་བློ་བཏང་། དེ་དཔེར་ན་བསམ་བློ་བཏང་གི་ན་བྷི་ཨོ་ལ་ངས་གསར་འགྱུར་འབྱོར་བ། བྷི་ཨོ་གསར་འགྱུར་འདི། དམག་ཆེན་གཉིས་པ་སྔོན་ནས་བཙུགས་བཞག་རྒྱུ་འབྱོར་བ་དང་ཕྱིས་སུ་ང་ཚོ་བོད་པ་འདི་བོ་ལ་ཨེཌ་བྱེད་རོགས་དང་། རེ་ཌིའོ་ཕི་རི་ཨེ་ཤི་ཡ་ལ་ངས་གསར་འགྱུར་འདི། ང་ཚོ་བོད་པ་རང་གི་ཆེད་དུ་ཨ་རིའི་དམིགས་བསལ་སྒོ་ཕྱེ་རོགས་འདི། འདི་ག་རེ་བྱས་ནས་སྒོ་ཕྱེ་ཟེར་ན། བོད་ནང་གི་གནས་སྟངས་དང་བཙན་བྱོལ་ནང་གི་གནས་སྟངས་འདི་གཉིས་ཀྱི་ཆབ་སྲིད་གོ་རྟོགས་ཚུ་གོ་བ་ཡོང་ཡག་གི་ཆེད་དུ་གཅིག་དེ་ནི་འདི་རེ་ཌིའོ་ཕི་རི་ཨེ་ཤི་ཡ་གི་གསར་འགྱུར་འདི་ཐོག་ནས་བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་ལ་ཡང་གསར་འགྱུར་འདི་བཟོ་བཞག་རྒྱུ་རོགས། དེ་ང་ཚོ་རེ་ཌིའོ་ཕི་རི་ཨེ་ཤི་ཡ་གི་ལས་ཀ་ག་རེ་བྱེད་དགོས་རེད། ད་ད་ལྟ་བར་དུ་ལ་ཡ་དེ་ནི་རྒྱ་མི་གི་ཆེད་དུ་དབུ་མའི་ལམ་རང་ཁྱབ་སྤེལ་བྱས་བསྡད་ཡོད་རེད་བ། སྐད་ཆ་དྲང་པོ་ཡིན། ད་ཨ་རི་གཞུང་གིས་ད་ལྟ་པེ་ཤག་བཀག་འདུག་ལ་བཀག་དགོས་ཡ་རེད། ང་ལ་ཆད་པ་ཅི་མི་འདུག་ཡོད་ན་ཡོད་མེད་ན་མེད་རེད་བ། སྐད་ཆ་དྲང་པོ་ཡིན། ད་ཅི་འདུག་ཁ་ཚ་རྒྱ་མི་ལས་ཀ་བྱེད་མཁན་ཅིག་ང་ཚོ་ལ་ཡོད་མ་ཡོད་ག་རེ་ཁྱད་པར་རེད་བ། རྒྱ་མི་གཞུང་ཚབ་ཀྱི་རྒྱ་མི་གི་དགོས་དོན་སྒྲུབ་མཁན་གྱི་གསར་འགྱུར་ཅིག་ང་ཚོ་ལ་ཡོད་མ་ཡོད་གལ་གལ་མི་འདུག་དེ་ད་མེད་པ་དགའ་ས་ལ་རྙོག་དྲ་མེད་པ་ང་ཚོ་བོད་པ་ནང་ཁུལ་དེ་འདྲའི་འདྲ་བོ་གི་གསར་འགྱུར་འདྲ་བོ་དེ་འདྲ་གི་དེ་ནི་ད་ལྟ་བར་དུ་སྐད་ཆ་དྲང་པོ་ཡིན། ང་ཚོ་བོད་དེ་འཐབ་རྩོད་རྩ་མེད་འགྲོ་ན་མ་འོངས་བོད་དེ་ལོ་རྒྱུས་རང་ཡང་མེད་མཁན་ཆགས་སོང་། འདི་བར་ལ་དཀའ་ངལ་ཆེ་ཤོས་བྱེད་མཁན་གཅིག་རེ་ཌིའོ་ཕི་རི་ཨེ་ཤི་ཡ་སླེབས་ཀྱི་ཡོད་རེད། ད་དགའ་ལྡན་བློ་གྲོས་རེད། ཁོང་ཚོ་གི་འགོ་ཁྲིད་ད་ལྟ་བར་དུ་དབུ་མའི་ལམ་ཁྱབ་སྤེལ་བྱེད་ཡ་དང་གཞོན་ནུ་རྩ་མེད་གཏོར་ཡ་དང་ད་ལས་ཀ་ག་རེ་ག་རེ་མ་རེད་བྱེད་ཡོད་རེད་བ། ང་ཚོས་བགྲང་གི་ན་དཔེ་མ་སྲིད་མང་པོ་བགྲང་ཡ་ཡོད་རེད་བ། འདི་བྱེད་ཡོད་འདི་ངས་ཁ་རི་ཁ་ཐུག་པ་བཤད། ད་ངས་སྐད་ཆ་བཤད་ན་ཡག་པོ་དེ་དགའ་གི་མ་རེད་ཁོང་ཚོ་རེད་བ། གལ་དྲང་པོ་ཟེར་མཁན་དེ་སུས་ནས་བཤད་བར་སྐད་ཆ་ཟེར་མཁན་སྐྲ་གར་སོ་སྐྲ་རྒྱབ་ནས་ལྷག་ཟེར། ང་ཚོ་ཕ་ཡི་དཔེ་གཏམ་བདུན་ནས་བཤད་ཟེར། སྐད་ཆ་བདུན་ནས་བཤད་བར་ངས་ག་རེ་བཤད་པ་དེ་ང་རང་དེ་དྲ་རྒྱ་བར་ངོ་གདོང་བསྟན་བཤད་ཀྱི་ཡོད་རེད། རྒྱུ་མ་འདི་ལ་ལན་རྒྱག་ཁ་གཏད་ག་རེ་བཅག་ན་ང་ཚེ་བརྟན་ལགས་ལ་ཁ་གཏད་བཅག་ག་ཤོག་ངས་ལན་རྒྱག་གི་རེད། ཁྱོད་ཚོ་བྱས་རྗེས་ཚང་ཚང་ངས་བཤད་ཀྱི་རེད་རོ། སྐད་ཆ་དྲང་པོ་ཡིན། ང་ག་རེ་ཟེར་ན་ངའི་ན་ཚ་འདི་ག་གི་ན་ཚ་རེད་ཟེར་ན། ང་ཚོའི་བོད་པ་བསམ་པ་བཟང་ངན་གཅིག་པ་ཡིན་པ། བོད་མི་རིགས་གཅིག་པ་ཡིན་ངེས་མི་གི་རྒྱ་མི་གི་དགོས་འདུན་སྒྲུབ་ན་དེ་ང་སེམས་ལ་ན་ཚ་མ་ཕོག་ན་སུ་ཕོག་དགོས་རེད། ད་སྐད་ཆ་དྲང་པོ་ཡིན། ངའི་མི་ཚེ་འདི་ནང་བོད་རྒྱལ་ཁབ་དང་བོད་མི་རིགས་མ་གཏོགས་ངས་བསམ་བློ་བཏང་གི་མེད། སྐད་ཆ་དྲང་པོ་ཡིན། ཡ་ནམ་སེམས་ནས་དགོང་དག་མེད་མ་རུ་བ་འདི་བར་བཏང་མེད། མཚམས་མཚམས་དེང་སང་ང་མ་ཉལ་དུས། ང་རྒྱ་གར་གསར་འགྱུར་དཔེ་ལྟ་ཡ་དགའ་བོ་རེད། དེ་ངས་ན་རེན་དྲ་མོ་དི་དང་ཡོ་གི་ཨ་དི་ནཱཐ་ལབ་མཁན་ད་ལྟ་ཡུ་པི་གི་ཅིབ་མི་ནི་སི་ཊར་དེ་ཚོ་གི་བསམ་བློ་འཁྱེར་སྟངས། རྒྱལ་ཁབ་དང་ལུང་པ་ལ་ཞེན་ཁོག་བྱེད་སྟངས་དེ་འདྲ་ཕྱིན་ཡོང་དུས། དེ་ང་ཚོའི་བོད་པ་ནང་ལ་དེ་འདྲའི་དགྲ་བོ་དཔོན་པོ་དེ་འདྲའི་ག་རེ་ཅིག་མེད་ཡིན་ན་བསམ་ནས། དངོས་གནས་སོ་སོ་རྒྱལ་ཁབ་ལ་ཞེན་ཡོང་མཁན། སོ་སོ་མི་རིགས་ལ་ཞེན་ཡོང་མཁན། སོ་སོ་མི་རིགས་ཀྱི་ཆེད་དུ་ཡང་ལས་ཀ་བྱེད་མཁན། ཐབས་བློས་བཏང་ཐུབ་མཁན་རེད་བ། དངོས་གནས་ག་རེ་ཡིན་ན་དེ་རེད། ང་ཚོ་བོད་པ་ན་འདི་འདྲ་ཅང་མི་འདུག་ག་རེ་མི་མགོ་བདེ་བོ་དཔེ་ལེགས་དང་སྤྲེལ་ལད་ཤ་སྟག་བཤད་བསྡད་མཁན་རེད་བ། སོ་སོ་ཁེ་ཕན་སྒྲུབ་བསྡད་མཁན་དེ་འདྲ་ཤ་སྟག་རེད་འདུག་ད་ཨ་རི་གཞུང་གིས་ད་ལྟ་པེ་ཤ་བཀག་སོང་། ད་བཀག་ན་ང་ཚོ་ལ་ཁྱད་པར་ག་གེ་ཡོད་ས་མ་རེད། ག་རེ་ཟེར་ན་འདི་ཚོ་གི་རྒྱ་མི་དགོས་འདོད་སྒྲུབ་ཡ་ལ་ང་ཚོ་ལ་དགོས་ཡ་གང་ཡང་མི་འདུག་སྐད་ཆ་དྲང་པོ་ཡིན་རེད་བ། འདི་ཅི་སྟེ་དེ་ང་ཚོ་བོད་གཞུང་གི་འཐབ་རྩོད་ཀྱི་དེ་ཡག་པོ་བྱེད་སྙིང་བྲོ་ན། དེ་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད། འགན་དེ་ག་ལ་དྲང་པོ་དྲང་བཞག་གི་ལས་ཀ་བྱེད་དགོས་རེད། བླ་མ་དཀོན་མཆོག་ཐོག་ནས་ལས་ཀ་བྱེད་དགོས་རེད། དྲང་པོ་དེ་ལ་བརྩེ་བ་དགོས་རེད། དྲང་པོ་དེ་ལ་ཡིད་ཆེས་དགོས་རེད། དྲང་པོ་ཡིན་པ་དེ་འཛམ་བུ་གླིང་ཤེས་ཐུབ་དགོས་རེད་བསམ་རྒྱུ་སྐད་ཆ་དྲང་པོ་ཡིན། འདི་ཤེས་མ་ཐུབ་ན་དྲང་པོ་ཟེར་མཁན་དེ་ཉི་མ་རྟག་པར་རྫུན་བརྒྱ་བཤད་ན་དེ་ཉི་མ་གཅིག་རྫུན་བརྒྱ་དེ་རྫུན་དེ་བདེན་པ་ཆགས་པའི་ཉིན་མོ་ལ་དེ་བོད་རྩ་མེད་འགྲོ་ཚར་བ་རེད། དེ་བོད་ནང་གི་གནས་སྟངས་ད་ལྟ་ག་རེ་ཆགས་ཡོད་མེད་ད་ཁ་ད་ས་འགུལ་རྒྱག་ས་ནས་ཧ་གོ་གི་འདུག་བ། ས་འགུལ་རྒྱག་ས་ལ་རྒྱ་མིས་ག་འདྲས་ཁྱབ་སྤེལ་བྱེད་ཀྱི་འདུག་སྐད་ཆ་དྲང་པོ་ཡིན། རྒན་མོ་དེ་ཚོ་ཚུར་སྐད་བཏང་། དེ་རིང་ཀྲུང་གོ་གཞུང་གིས་དཔེ་མ་སྲིད་བཀའ་དྲིན་ཆེན་པོ་བྱས། དངོས་གནས་ཁ་སང་ང་ཚོ་བོད་ནང་གི་མི་དེ་ཚོ་ལྟ་དང་ལོ་ཆུང་ཆུང་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ། དངོས་གནས་ང་ཚོ་བོད་ནས་གཙང་པ་བཟང་ངན་ཚང་མ་དེ་རིང་གཅིག་སྒྲིལ་དགོས། ཤུགས་བཏབ་ཤོག་རོགས་པ་བྱེད་དགོས་ལ་དེ་ག་འདྲས་ཆོམ་པོ་དེ་དཔལ་འབྱོར་གང་ནས་དཔལ་འབྱོར་དེ། པེ་ཤ་གང་ནས་པེ་ཤ་སྟེར་ས་ནས་པེ་ཤ་བསྡུ། དེ་ག་འདྲས་བོད་གཅིག་གིས་གཅིག་ལ་རོགས་པ་ག་འདྲས་བྱེད་ཀྱི་འདུག་དེ་ཚོ་ང་ཚོ་བཙན་བྱོལ་ནང་ལ་ག་རེ་བྱས་ནས་མེད་རེད་བ། བཙན་བྱོལ་ནང་ལ་འདི་ཚོ་རིགས་འདི་ག་རེ་བྱས་ནས་ཡོད་མ་རེད། ང་ཚོའི་བོད་པ་ནང་བཙན་བྱོལ་ནང་ལོ་ཆུང་ཆུང་དེ་ཚོ་འདི་བསམ་བློ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད། སུ་གིས་རྐྱེན་བྱེད་ཀྱི་ཡོད་རེད་བ། འདི་ཚོ་མེད་པ་སོང་ཙང་དེ་ང་ཚོ་འཐབ་རྩོད་དེ་མར་ཆད་འགྲོ་གི་རེད་བ། དེ་ཚོ་ཡོང་ཡ་བཤད་པ་ལ་ད་སུ་འགན་འཁྲི་དེ་རེད། དེ་ང་ཚོ་ཚང་མ་བསམ་བློ་བཏང་ཡ་རེད། སྐད་ཆ་དྲང་པོ་ཡིན། ལྷག་པར་དུ་སྤེན་པ་ཚེ་རིང་དང་། ད་ལྟ་བཀའ་བློན་སྲིད་སྐྱོང་དང་དེ་ནས་སྲིད་སྐྱོང་འོག་གི་བཀའ་ཤག་དང་ཁོ་ཚོ་བསམ་བློ་བཏང་ཡ་རེད། ཁོ་ཚོ་འགྲོ་དགོས་རེད་བ། དཔེར་ན་སྲིད་སྐྱོང་ཁ་སང་སྤེན་པ་ཚེ་རིང་ཁ་སང་དེར་སླེབས་སོང་དེ་ནིའུ་ཡོག་ལ། ངས་སྐད་ཆ་སུ་ང་དེ་པར་སྐོར་སྐད་ཆ་བཤད་ས་ང་ཅིག་སླེབས་སོང་མ་དེ་སྐབས་སུ་ང་ཝར་ཇི་ནི་ཡར་འགྲོ་ཡ་རེད་བ། ཡིན་ན་ཁོ་སྐད་ཆ་སྐོར་ཁོ་རང་ལོ་བཞི་ནང་ལ་ག་རེ་བྱས་མེད་བཤད་ཡ་མི་འདུག་བ། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་རྒྱལ་བ་རིན་པོ་ཆེའི་མཛད་རྣམ་བཤད། རྒྱལ་བ་རིན་པོ་ཆེ་དེ་རྣམས་ད་ང་ཚོ་ལ་ག་རེ་འགྲེལ་བཤད་རྒྱག་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མཉམ་པོ་ཡར་འཚར་ལོངས་བྱེད་བཅུག་མི་རེད་བ། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚོད་བརྒྱབ་ཡོད་མེད་ག་རེ་བསྐྱོན་ཡོད་མེད་ང་ཚོ་པུ་ར་མགོ་ཚོས་ཀྱི་ཡོད་རེད་བ། འདི་འགྲེལ་བཤད་དེ་ཁོས་ང་ཚོ་ལ་རྒྱབ་དགོས་ཡ་གལ་ཡོད་མ་རེད་བ། སྐད་ཆ་དྲང་པོ་ཡིན། འདི་སུ་ལ་འགྲེལ་བཤད་རྒྱག་དགོས་དེ་ཚོ་རེད་བ། དེ་ཚོ་འགྲེལ་བཤད་རྒྱག་ན་སུ་མགོ་སྐོར་ཡོད་རེད་བ། དངོས་གནས་ཁོ་རང་གི་ལོ་བཞི་ནང་ལ་ག་རེ་བྱས་ཡོད་མེད་རེད་བ། བོད་རྒྱལ་ཁབ་དོན་དག་ག་རེ་བྱས་མེད། མི་རིགས་དོན་དག་ག་རེ་བྱས་མེད། མ་འོངས་པར་ག་རེ་བྱེད་འཆར་ཡོད་མེད། ད་དུང་ང་ལ་ལོ་བཞི་ཁྱོད་ཚོ་ང་ལ་གོ་སྐབས་སྟེར་ཡིན་ན་ངས་འཐབ་རྩོད་སྒང་ལ་དེ་རེ་དེ་རེ་བྱེད་ཡིན་ལབ་ཡ་ཅིག་ཁོ་ལ་བཤད་ཡ་སྐོར་ཚིག་གཅིག་བཤད་ཡ་མི་འདུག་དེ་ད་ང་ཚོ་མ་འོངས་པ་གི་འཐབ་རྩོད་ག་འདྲ་ཞིག་སླེབས་ས་རེད་རེད་བ། བསམ་བློ་ག་འདྲ་ཞིག་ཆགས་ས་རེད། དེ་ཚང་མ་བསམ་བློ་བཏང་ཡ་རེད་རེད་བ། སྐད་ཆ་དྲང་པོ་ཡིན། བོད་པ་ནང་ཁུལ་རྩོད་པ་མ་བརྒྱབ། ང་རང་ཚོ་བགྲོ་གླེང་བྱེད། འཐབ་རྩོད་སྐོར་ལ་བསམ་བློ་བཏང་། ཚང་མ་གཅིག་གིས་གཅིག་ལ་སྐད་ཆ་བཤད། འདི་བཤད་ན་དེ་ང་ཚོ་རིག་པ་གསར་བ་ཅིག་རྙེད་ཀྱི་རེད་རེད་བ། སྐད་ཆ་དྲང་པོ་ཡིན། དེ་རིག་པ་གསར་བ་དེའི་ཐོག་ནས་ང་ཚོ་གོམ་པ་གསར་བ་ཅིག་སྤོ་ཐུབ་ཀྱི་རེད། འདི་ཅི་སྟེ་ད་ལྟ་ཌོ་ནལ་ཊམ་དེ་རིང་ལོ་བཞི་དང་འདིའི་རྒྱབ་ནས་ལོ་བརྒྱད་ནང་ལ་ང་ཚོ་གནད་འགག་དཔེ་ཆེན་པོ་རེད། འདི་དུས་ཚོད་དེ་ང་ཚོ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། འདི་གོ་སྐབས་དེ་ང་ཚོ་སྟངས་འཛིན་བྱེད་དགོས་རེད། དེ་སྟངས་འཛིན་བྱེད་མཁན་ད་ང་ཚོ་འཐབ་རྩོད་པ་ཡི་རང་བཙན་ཡིན་ལབ་མཁན་ཚང་མ་གིས་སྟངས་འཛིན་བྱེད་དགོས་རེད་བ། རང་བཙན་ཡིན་ལབ་མཁན་མི་དེ་ཚོ་ལ་ཡང་ངས་རེ་འདུན་གཅིག་ཞུ་ཡ་ཡིན། རང་བཙན་ཡིན་པ་དེ་ཡག་པོ་རེད། རང་བཙན་གྱི་བསམ་བློ་ཡོད་པ་དེ་ཡག་པོ་རེད། ཡིན་ན་རང་བཙན་ཁ་ལ་འཁྱེར་ནི། དེ་ནི་རང་བཙན་ཁ་ལ་འཁྱེར་ནི། དེ་ནི་སོ་སོ་ཁེ་ཕན་འགྲོ་ཡ་དང་སོ་སོ་མིང་བཟོ་ཡ་དང་བསམ་བློ་བཏང་རྒྱུ་མེད། བླ་མ་དཀོན་མཆོག་གི་རང་བཙན་དགོས་རེད། ལྷག་བསམ་རྣམ་དག་གི་རང་བཙན་དགོས་རེད། རང་བཙན་ག་རེ་ཆུ་ཚོད་1་མ་དུས་ཚོད་མ་བཏང་ན་བརྩེ་བ་གང་བཏང་དགོས་རེད། འདི་ངས་རྒྱལ་ཁབ་དང་མི་རིགས་དོན་དག་ཡིན་གྱི་དྲན་བརྩེ་བ་བཏང་དགོས། དེང་སང་ང་ཚོ་རང་བཙན་བདག་པོ་ནང་ལ་ཁྱད་མཚར་འདུག་ད་སྐད་ཆ་དྲང་པོ་ཡིན། གཞན་ལ་ལྟ་བུའི་སྐྱོན་དེ་ངས་མཐོང་དགོས་ན་རང་ལ་ལྟ་བུའི་སྐྱོན་དེ་སོ་སོ་མཐོང་དགོས་རེད་བ། མཛུབ་གུ་གཅིག་ཕར་བཙུགས་ཡོད་ན་མཛུབ་གུ་གསུམ་ཚུར་བཙུགས་བསྡད་ཡོད་རེད། དེ་ཚོ་པོ་ལ་ང་ཚོ་ཧ་གོ་ནས་རང་བཙན་བདག་པོ་ཡིན་ན་གཟབ་གཟབ་བྱེད་དགོས་རེད། ཁ་ནས་རྒྱག་པ་རང་བཙན་རང་བཙན་བཤད་རེད་བ། གང་བྱུང་མང་བྱུང་རྩོད་པ་རྒྱག་ས་ཤ་སྟག་འགྲོ་བསྡད་ན་ཆོ་ག་གེ་ཡོད་མ་རེད། རང་བཙན་བདག་པོ་དེ་རང་བཙན་རེད་སར་བསྡད། སོ་སོ་འཐབ་རྩོད་སྒང་བསམ་བློ་བཏང་། མི་རིགས་ཀྱི་ལས་འགན་སྒང་བསམ་བློ་བཏང་། རེད་བ། འདྲ་མ་རེད་ཆུ་དེ། ཀྲོང་ཙིན་དགོས་ས་ནང་ལ་ཇུས་གཏོགས་མ་བྱེད། ངས་སྐད་ཆ་དྲང་པོ་དེ་རིང་ཁ་རི་ཁ་ཐུག་ཞུ་ཡ་ཡིན་རེད་བ། ཚང་མ་ལ་དེ་ག་རང་ཡིན། ལགས་སོ། ད་ད་ལྟ་ཁྱེད་ཀྱིས་ལན་དྲི་བ་གསུམ་དེ་ལན་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དྲི་བ་གསུམ་དེ་ཨ་ནི་ང་རང་གི་ དུ་ལྟ་བ་ན་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད། ད་ལྟ་ད་ཁྱེད་ཀྱིས་འདི་ལ་ཡང་དགོངས་ཚུལ་དཔེ་དེ་ལྷུག་པོ་དང་འཛེམ་ཟོན་མེད་པ་ཐོག་ནས། ད་ཤ་ཚའི་ཁ་ལ་གཏམ་སྙན་མེད་གསུངས་རེད། བྱས་ཙང་ཁྱེད་ཀྱིས་ག་རེ་གསུངས་པ་དེ་དཔེ་དེ་ལྷག་བསམ་རྣམ་དག་གིས་འཛེམ་ཟོན་མེད་པ་ཐོག་ནས་གསུངས་རེད། དེ་ནང་བཞིན་ད་འདི་ལ་དྲི་བ་གསུམ་དེ་ལ་ང་ལ་ཡང་ལྟ་ཚུལ་འདྲ་བོ་ཅིག་ཡོད། བྱས་ཙང་ངེད་ཀྱིས་དེ་མདོར་བསྡུས་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ད་ག་རེ་ཟེར་ན། ད་ལྟའི་བཙན་བྱོལ་གཞུང་གི་གནས་སྟངས་དེ་ད་ག་རེ་ཞུ་དགོས་རེད། ང་ཚོ་མཚམས་མཚམས་སེམས་པ་སྐྱོ་དགོས་པའི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། ད་ང་ཚོ་གི་ག་རེ་ཞུ་དགོས་རེད། ཁ་སྙན་པོ་བཤད། ཨ་ནི་རྫིག་པོ་འདྲ་བོ་བྱས་བསྡད་བསྡད་ཡག་གི་དུས་ཚོད་དེ་མ་རེད་ཤག་ད་ང་ཚོ་ལ་ལོ་བཞི་དང་བརྒྱད་ཀྱི་མཚམས་རེད་ཤག་འདི་ཡིན་དུས་ཙམ་པ། ད་འུ་ཐུག་བོང་གུ་གྱེན་ལ་མཆོངས་ལབ་པ་ནང་བཞིན། ད་འཐབ་རྩོད་ཀྱི་ཡག་ཅིག་འགྲོ་གི་ཡིན་ན། ད་ང་ཚོ་ཁ་ཐུག་མཛུབ་གུ་བཙུགས། ཅིག་མ་བྱུང་བ་དེ་ཕར་མཛུབ་གུ་བཙུགས། ཨ་ནི་ཅིག་ནོར་འཁྲུལ་ག་རེ་བྱུང་ན་ཡོད་མདོག་མདོག་སྦོམ་པོ་བྱས་བསྡད་བསྡད་པ་ཡིན་ན་འགྲིག་ཡ་རྩ་ནས་མ་རེད་ཤག་དེ་འདྲའི་བྱས་ནས་ད་ང་ཚོ་ལོ་30་40་འཕྲོ་བརླག་བཏང་ཚར་ཤག་འདི་ཡིན་དུས་ཙམ་པ་ད་མ་བྱུང་བ་དེ་མ་བྱུང་ཕར་འགྱུར་བ་གཏང་དགོས་ཡ། ད་སྔོན་མ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་རྒྱ་གར་ལ་ཚོགས་པའི་སྐབས་སུ་ཡིན་ན། ཚོགས་ཆེན་ནང་ལོགས་ནས་ཨ་ནི་བསམ་ཚུལ་དེ་སྤྱི་མོས་ཀྱི་ཐོག་ནས་ཤུགས་ཆེན་པོ་གི་ཐོག་ནས་ད་བོད་གཞུང་གི་ལངས་ཕྱོགས་དེ་འགྱུར་བ་གཏང་དགོས་འདུག་ལབ་དེ་རེད། ད་ལོ་40་དབུ་མའི་ལམ་སྒང་ལ་བཏང་བཞག་དུས་ཙམ་པ་ད་རྒྱ་ནག་གཞུང་གིས་ད་ང་ཚོ་ལ་རག་ཡ་དེ་མགོ་བཏགས་རྐྱང་རྐྱང་ཞིག་རག་ནས་འགྲོ་བསྡད་དུས། ད་ང་ཚོ་འདི་ལ་ཡ་བོད་ཀྱི་མ་འོངས་མདུན་ལམ། འདས་པའི་གི་ཉམས་མྱོང་། ཨ་ནི་དེ་གའི་ཚང་མ་ལ་བལྟ་ནས་ད་ང་ཚོ་ད་ལྟ་བཙན་བྱོལ་གཞུང་དེ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་སླེབས་བསྡད་ཤག་ད་འདི་མ་བཏང་པ་ཡིན་ན་ང་ཚོ་ཧང་སང་ཡ་གི་མ་འོངས་པ་ལ་འགྱོད་པ་སྐྱེ་གི་རེད་ལ། ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་ད་ལྟའི་གནས་སྐབས་ལ་འགན་ཡོད་བསྡད་མཁན་མི་དེ་ཚོ་ནག་ཉེས་ཅན་གྱི་མི་ཆགས་ཡ་ཡིན་པ་གསལ་པོ་རེད། ད་འདི་བཤད་མ་དགོས་པ་རེད་རོ། དེ་ནས་ད་འཐབ་རྩོད་ཀྱི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། གཉིས་པ། དྲི་བ་གཉིས་པ་དེ་གང་ཞུས་པ་ཡིན་ན། ད་ང་ཚོ་འཐབ་རྩོད་ཀྱི་གནས་སྟངས་དེ་སྔོན་མ་བཤད་ཚུལ་ཞིག་འདུག་ཨ་ནི་ད་ཤི་དང་གསོན་གྱི་མཚམས་ལ་སླེབས་ཡོད་རེད་ལབ་ཞིག་འདུག་ད་ད་ལྟ་འདི་མ་རེད། ཤི་ནས་མར་བུད་དེ་ད་མེ་རོ་ཆགས་བསྡད་རེད་ད། ད་མེ་རོ་དེ་ཡལ་ཡག་གི་མཚམས་དེ་མར་སླེབས་བསྡད་པ་འདྲ་བོ་ཅིག་ཆགས་བསྡད་རེད། གང་ཡིན་ཟེར་ན། ད་འདི་རྒྱུ་རྐྱེན་མང་པོ་ཅིག་རེད། ད་རྒྱུ་རྐྱེན་དེ་ཚོ་མང་པོ་ཅིག་བཤད་ཡོང་དུས་ཨ་ནི་འཐབ་རྩོད་སྒང་ལ་ཡ་གཏིང་ཟབ་པོ་མེད་མཁན་དེ་ཚོ་གིས་ཅིག་ང་ཚོ་གཞུང་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། སྐྱོན་འཛུགས་མ་རེད་ད། ད་ང་རང་ཚོ་བོད་མི་གི་མདུན་ལམ་ལ་གནོད་སྐྱེལ་གྱི་ཡོད་ཙང་། ཨ་ནི་ད་ཤ་ཚའི་ཁ་ལ་གཏམ་སྙན་མེད་ལབ་ནང་བཞིན་ང་ཚོ་ཁ་ནས་ཐོན་ཡོང་གི་ཡོད་རེད། ད་འདི་འདྲ་བྱས་ནས་ང་ཚོ་བསྡད་བསྡད་པ་ཡིན་ན་ད་དུས་ཚོད་འཕྲོ་བརླག་རང་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་འཐབ་རྩོད་འདི་ད་ག་རེ་ཞུ་དགོས་རེད། ཡར་གོམ་པ་རྒྱབ་དགོས་བྱུང་ན། ད་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཨ་རིའི་ནང་ཞུ་གཏུག་མང་པོ་ནང་ལ་ད་ཚེ་བརྟན་ལགས་ཀྱིས་ལབ་ཡོད་རེད། ང་ཚོ་ཡོད་རེད། དེ་དུས་ཨ་རི་གི་མི་སྣ་མང་པོ་ཅིག་གིས་ད་ཁྱོད་ཚོ་དབུ་མའི་ལམ་དེ་ཁུངས་འཁྱོལ་གྱི་རེད་པས། ཁོང་ཚོ་གད་མོ་ཤོར་གྱི་འདུག་བ། ཨ་ནི་ཨ་རིའི་གཞུང་གིས་ད་འདི་འདོད་པ་མེད་པ་དང་དེ་འདྲ་ཁོང་ཚོ་ལྐོག་ནས་ང་ཚོ་ལ་གསལ་པོ་བྱས་ཚར་མང་པོ་ལབ་ཚར། འདི་གི་ཆེད་དུ་ང་ཚོ་གིས་ད་ག་རེ་ཞུ་དགོས་རེད། ད་ང་ཚོ་འགྲོ་ས་འདི་ད་རང་བཙན་མ་གཏོགས་མེད་པ། ད་དེ་ཡང་འདས་པའི་ལོ་རྒྱུས་ཀྱི་བདེན་པ། ད་ལྟའི་རེ་བ་ཡིད་ཆེས། མ་འོངས་ཀྱི་ཕུགས་བསམ་མདུན་ལམ་ད་རང་བཙན་ཁོ་ན་ཡིན་པ། དེ་ཡིན་དུས་ཙམ་པ་ད་ང་ཚོ་ད་དངོས་གནས་ད་ལྟ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ཡང་ལོ་8་ཀྱི་རྗེས་ལ་ཨ་ནི་དགུང་ལོ་98་ཀྱི་མཚམས་སླེབས་འགྲོ་ཡོང་། དེའི་གནས་སྟངས་གནས་སྐབས་སྐབས་འདི་ལ་ང་ཚོ་བོད་པ་ག་འདྲས་ཆགས་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་ཡ་ད་དཔེ་གནད་འགག་ཆགས་བསྡད་ཡོད་རེད། བྱས་ཙང་འཐབ་རྩོད་ཀྱི་གནས་སྟངས་འདི་ད་ང་ཚོ་རླུང་གཅིག་བརྒྱབ་བྱས་མེ་རོ་དེ་ཡར་སྤར་བྱས་ད་རང་བཙན་གྱི་ལངས་ཕྱོགས་སྒང་ལ་འགྲོ་ནས་ད་འཛམ་བུ་གླིང་ལ་གོམ་པ་རྒྱག་ཡག་དུས་ཚོད་སླེབས་བསྡད་རེད། ད་གསུམ་པ་དེ་ད་འཛམ་བུ་གླིང་གི་འགྱུར་བ་ཆེན་པོ་འགྲོ་སྡོད་ཡ་དེ་གནས་སྟངས་དེ་སྐབས་ནས་ཞུ་བ་ཡིན་ན། སྤྱིར་བཏང་ཉེ་བའི་ཆར་ལ་བོད་ནང་ལ་ས་ཡོམ་ཆགས་པའི་སྐབས་སུ་རྒྱལ་གཅེས་པ་དོན་གྲུབ་ལྷ་དར་ལགས་ཀྱིས་ཁྱོད་ཉིད་ནང་ལོགས་ལ་ཡ་བཀའ་མོལ་ཅིག་གསུངས་ཤག་བོད་མི་རིགས་དེ་སྐྱིད་འཁྱོག་གི་མ་རེད། སྡུག་འཁྱོག་གི་རེད། དེ་འདྲ་གི་མི་རིགས་ཅིག་རེད་ཤག་ཅེས་ནས་གསུངས་ཤག་ད་དེ་དངོས་གནས་རེད། ང་ཚོ་ད་ལྟ་འཛམ་གླིང་འགྱུར་བ་ཆེན་པོ་དེ་འགྲོ་བའི་སྐབས་ལ་ད་འགྱུར་བ་སྒང་ལ་ད་ལྟ་ཉེ་ཆར་ད་གོ་ཡ་བྱས་ན་ད་བོད་གཞུང་ལ་ཡ་རོགས་རམ་དེ་ད་འགག་བསྡད་པའི་གི་གནས་ཚུལ་ཞིག་གོ་གི་འདུག་བ། ད་འདི་བོད་གཞུང་ཙམ་མ་རེད། ད་འཛམ་བུ་གླིང་ཚང་མ་གིས་ཡང་དེ་མིན་ནས་བཀག་འདུག་བ། ད་འདི་བཀག་ནས་དེའི་བར་དུ་ནས་དབྱེ་བསལ་བྱས་ནས་ད་བཏང་དགོས་ས་ལ་བཏང་། རྦད་བཀག་དགོས་ས་ལ་རྦད་བཀག་ཨེ་འདྲ་བྱས་ཙམ་རེད། ད་བཙན་བྱོལ་གཞུང་གི་མི་སྣ་ཚོ་འགན་འཁྱེར་མཁན་ཚོ་ད་ ད་འགྲོ་ནས་ད་འཇོན་གྱི་ཡོད་ན་ད་དེ་ལེན་དགོས་ཀྱི་ཡོད་རེད། ད་ཕ་གིར་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་རོ། ད་འདི་འདྲའི་གི་འགྱུར་ལྡོག་ཆེན་པོ་འདི་སྒང་ལ་ཨ་ནི་ང་ཚོ་བོད་པ་འདི་ཨ་ནི་པེ་ཤག་ཆེན་པོ་མང་པོ་ཅིག་རག་བྱས་རོ། དཔོན་པོ་འདི་ཚོ་ཕར་སྐྱེ་བོ་རྫིག་པོ་བྱས་ནས་ཕར་འགྲོ་ཚུར་འགྲོ་ཨེ་འདྲ་བྱས་ནས་བསྡད་པ་ཡིན་ན། ཨ་ནི་ང་ཚོ་མི་རིགས་འདི་སྐྱིད་ཆོག་གི་མ་རེད་ལབ་དེ་བྱས་རོ། ད་ང་ཚོ་དཀའ་ངལ་བྱས་ནས་སོ་སོའི་འགན་སོ་སོས་འཁྱེར། བོད་མི་རིགས་ང་ཚོ་གི་སྐུ་ངོ་དང་སྐུ་ངོ་ལབ་ཡ་དེ་ཚོ་ཕར་ཐང་སྟེང་ལ་དོན་བྱས་འགན་འཁྱེར་བྱས་མི་རིགས་ལ། དཔེར་ན་ད་གིན་ནཱ་རེན་དྲ་མོ་དི་དང་ག་རེ་ཨ་དི་ནཱཐ་ཡོ་གི་ཨ་དི་ནཱཐ་གིས་བཀའ་མོལ་གསུངས་སོང་། ཁོང་ཚོ་མི་དཀྱུས་མ་རེད་དོ། དེ་ནང་བཞིན་བྱས་ནས་ད་ང་ཚོ་འཐབ་རྩོད་འགན་འཁྱེར་ང་ཚོ་འགོ་ཁྲིད་ཚང་མ་དེ་འདྲའི་འགན་འཁྱེར་མཁན་ཅིག་དགོས་ཀྱི་ཡོད་རེད། ད་ཚོགས་གཙོ་གིས་བཀའ་མོལ་ཞིག་གསུངས་ཡོད་རེད། ཁོང་ཚོ་འདི་འདྲའི་མཐོང་དུས་ང་ཚོ་བོད་པ་ལ་འདི་འདྲའི་ག་རེ་བྱས་ནས་ཡོད་མ་རེད་ལབ་ཀྱི་རེད། ད་འདི་ང་གི་བསམ་ཚུལ་ནང་ལོགས་ལ་དེ་མེད་པ་རྩ་ནས་མ་རེད། ད་ཡོད་རེད། ཡིན་ན་ཡང་དེ་ཚོ་ལ་གོ་སྐབས་སྤྲད་ཡོད་མ་རེད། དཔེར་ན་རྒྱལ་གཅེས་པ་རྒན་ལྷ་བཟང་ཚེ་རིང་ལགས་འདྲ་བོ་རོ། ད་རྒན་ལྷ་བཟང་ཚེ་རིང་གི་གནས་སྟངས་འདྲ་བོ་བྱས་ན། ཁོ་རང་གི་གཞོན་སྐྱེས་སྐབས་སུ་རང་བཙན་རྩོད་ལེན་གྱི་ཆེད་དུ་ཨ་ནི་བློས་བཏང་བྱས་ནས། ཕྱི་རྒྱལ་སྦྱིན་བདག་ཅིག་གིས་ཕྱི་རྒྱལ་ལ་ཡ་ཌོག་ཊར་སློབ་སྦྱོང་བྱས་སྦྱིན་བདག་ཅིག་གིས་ཁྲིད་འགྲོ་གི་ལབ་དུས་ཁོ་རང་གིས་མེད་གསུངས་ཡོད་རེད། ཨ་ནི་དབྱིན་ཇི་དེ་གིས་འུ་ཐུག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུས། སྐྱབས་མགོན་རིན་པོ་ཆེ་གིས་མར་ཁྱེད་རང་འདི་འགྲོ་ན་གསུངས་དུས་ཁོ་མེད། ང་རང་བཙན་འཐབ་རྩོད་བྱེད་དགོས་ཡོད་ལབ། ད་འདི་འདྲའི་གི་མི་སྣ་འདི་འདྲ་ཡོད་རེད་ང་ཚོ་ལ། ཡིན་ན་ཁོ་ཚོ་ལ་གོ་སྐབས་སྤྲད་ཡོད་མ་རེད། ད་དཔེ་དེ་མིང་བཏགས་ད་གང་བྱུང་མང་བྱུང་ཆགས་ནས་དཀའ་ངལ་རིམ་པ་ཅིག་ནང་ལྷག་བསྡད་རེད། བྱས་ཙང་ད་དེ་ཚོ་དྲངས་ཏེ་ད་ཉེ་བའི་ཆར་ལ་རང་ད་ལྟ་ངས་གོ་ཡ་བྱས་ན་ཁ་སང་ག་རེ་ཞུ་དགོས་རེད། བརྙན་ཅིག་ནང་མཐོང་གི་འདུག་བ། ད་ལྟ་རྣམ་རྒྱལ་ནང་མི་ལབ་ཡ་དེ་ཕ་གི་སློབ་གྲྭ་ནང་ལོགས་ལ་ཁོང་ཚོ་དཀའ་ངལ་ཆེན་པོ་དེར་ཁོ་རང་གི་ཨ་མ་ལ་ཟླ་བ་གཉིས་ཀྱི་གླ་ཆ་བཀག་སྡོམ་བྱས་བྱུང་འདུག་བ། ད་དེ་ཚོ་དམར་ཤོག་གི་གཞུང་ནང་ཆགས་དགོས་ཡ་དེ་ང་ཚོ་བཙན་བྱོལ་གཞུང་ནང་འདི་འདྲ་སྐྱུག་བྲོ་བོ་ལས་ཡ་དེ་འདྲ་ཆགས་ཀྱི་འདུག་བ། ད་དེ་ཚོ་དངོས་གནས་སྟངས་འཛིན་བྱེད་རོགས། དེ་དང་འབྲེལ་ཐོག་ནས་ངས་ག་རེ་ཞུ་དགོས་ལབ་ན། ད་འཛམ་གླིང་འགྱུར་ལྡོག་ཆེན་པོ་འདི་ནང་ལོགས་ལ་ང་ཚོ་གི་རང་བཙན་གྱི་གོ་སྐབས་མང་པོ་ཤོར་ཡ་གི་ཉེན་ཁ་མཐོང་གི་འདུག་འདི་འདྲའི་གི་འགོ་ཁྲིད་འདྲ་བོ་བསྡད་བསྡད་པ་ཡིན་ན། བྱས་ཙང་ད་ང་ཚོ་འགྱུར་བ་ཞིག་བཏང་ནས་ལངས་ཕྱོགས་འགྱུར་བ་བཏང་། གཞུང་གི་ལངས་ཕྱོགས་འགྱུར་བ་བཏང་། འཐབ་རྩོད་ཀྱི་གོམ་པ་འགྱུར་བ་བཏང་། དེ་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་ནི་འགྱུར་བ་ཆེན་པོ་འདི་དང་མཉམ་དུ་གོ་སྐབས་ལེན་ཡག་གི་ད་ལོ་བཞི་དང་བརྒྱད་ནང་ལོགས་ལ་ལེན་དགོས་ཀྱི་འདུག་བྱས་ཙང་འདི་འདྲའི་གི་མི་འདི་ཚོ་ཡང་ཚུར་ཐོན་རོགས་བྱེད། མི་མང་ཡིན་ན་གཉིད་སད་རོགས་བྱེད་ལབ་ཡ་དེ་ང་སྒེར་གྱི་འབོད་སྐུལ་ཡིན། བྱས་ཙང་ངས་དེ་བསམ་ཚུལ་མདོར་བསྡུས་ཅིག་འདི་འདྲ་ཅིག་ཞུ་གི་ཡིན་ར། ད་དེ་རིང་ང་ཚོ་གི་འདི་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ། Tibet Struggle Path གི་ཐོག་ནས་ཨ་ནི་བགྲོ་གླེང་མདོར་བསྡུས་ཅིག་དེ་ཡིན། མཐའ་མ་དེ་ཚོགས་གཙོ་གི་མཇུག་བསྡོམས་ཀྱི་བཀའ་མོལ་གསུང་རོགས་བྱེད། དེ་ནས་ང་ཚོ་མཇུག་བསྡུ་འགྲོ་ཡིན། ད་དམིགས་བསལ་ད་ག་ལབ་ཡ་མེད། ཡིན་ན་ད་ང་གཙོ་བོ་ཆེ་ཤོས་དེ་ད་ང་ཚོ་བོད་རིགས་རྩམ་པ་ཟ་མཁན་ཚང་མ་གི་དེ་སོ་སོ་གང་ཡིན་པ་དེ་ངོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚོ་མ་འོངས་པ་ལ་ག་འདྲ་ཞིག་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་བོད་རྩམ་པ་ཟ་མཁན་ཚང་མ་དེ་ནས་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་དེ་ནས་ལམ་མ་ནོར་བར་ཐོག་ནས་དེ་གོམ་པ་མདུན་སྐྱོད་དུ་སྤོ་དགོས་ཡ་དང་། དེ་ནས་ང་ཚོ་བོད་པའི་གཅིག་གིས་གཅིག་ལ་ཡང་ང་ཚོ་ཤ་ཚ་བྱེད་དགོས་ཡ་དང་། ང་ཚོ་བོད་པ་གཅིག་གིས་གཅིག་ལ་ཡིད་ཆེས་བྱེད་དགོས་ཡ་དང་། ང་ཚོ་བོད་པ་དེ་ཚོ་ས་བའི་ནང་ལ་ཐུག་སོང་ན་ཡང་བཀྲ་ཤིས་བདེ་ལེགས་ལབ་ཡ་མེད་མཁན་ཅིག་གཅིག་གིས་གཅིག་ལ་མིག་ལོག་བཏང་ནས་འགྲོ་ཡ་དེ་མེད་པ་བྱེད། ད་ང་ཚོ་གོམ་པ་གསར་བ་དེ་སྤོ་ནས་ད་མ་འོངས་པ་ལ་ང་ཚོ་དངོས་གནས་ད་འགན་ཚང་མ་ལ་ཡོད་རེད། སྐད་ཆ་དྲང་པོ་ཡིན། ད་ལྟ་ང་ཚོ་བོད་པ་ནང་ལ་དར་དཀར་དང་དར་ནག་ཟེར་གཅིག་བཤད་བསྡད་ཤག་འདུག་བ། ཚང་མ་ལ་འགན་ཡོད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་པོ་ཆགས་ཚར། ང་ཚོ་མི་ཚང་མ་འགན་འཁྱེར་དགོས་རེད། ཚང་མ་འཆམ་པོ་བྱེད་དགོས་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། སྐད་ཆ་དྲང་པོ་ཡིན། ང་ཚོ་བོད་པ་སྤྱི་ཚོགས་འདི་འདི་བྱེད་ཀྱི་འདུག་བ། མཚམས་མཚམས་འགན་ཤོར་ཡ་ཆགས། ད་སྐྱབས་མགོན་རིན་པོ་ཆེ་ལ་ང་དད་པ་ཆེ་ཁོ་དད་པ་ཆེ་ལབ་མཁན་འགྲན་རྩོད་བྱས་ཤག་འདུག་བ། ད་དཔེར་ན་ད་ལོ་སྤྱི་མཐུན་ཚོགས་པ་གིས་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ཆེན་པོ་ཞེ་པོ་ཡོད་དོ་ཅེ་ན། སྐད་སྒོར་མོ་9000་གི་ཉོ་རོགས། ད་འདི་ག་རེ་བག་ཆགས་བཞག་སྐད་ཆ་དྲང་པོ་ཡིན་རོགས། སྐད་སྒོར་མོ་9000་ཅེས་མི་མང་གི་རྒྱུ་འཕྲོ་བརླག་བཏང་རེད་དཔེ་སྐད་དེ། འདི་དེ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་སྙིང་རེད་པས། སྐྱབས་མགོན་རིན་པོ་ཆེ་ག་དུས་ན་བསླབ་བྱ་བྱེད་ཀྱི་འདུག་ང་ལ་ཡ་ངའི་འཁྲུངས་སྐར་ལ་ང་ལ་རྔན་པ་ཡག་ཤོས་འདི་སེམས་པ་བཟང་པོ་བྱེད། ཚང་མ་འཆམ་པོ་བྱེད། རྡོག་རྩ་གཅིག་སྒྲིལ་བྱེད། འདི་ང་རྔན་པ་ཡག་ཤོས་འདི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་འདི་གསུངས་འདུག་བཀའ་སློབ་ག་དུས་ན། འདི་ང་ཚོའི་བོད་པ་གི་སེམས་ལ་ཉར་གི་མི་འདུག་བ། ནང་ཁུལ་ཁོང་ཚོས་ཞེ་དྲག་བྱས་ནས་སྐད་ཆུང་པོ་བཞག་མ་བཞག་ག་རེ་བ་རེད། སྐད་ལ་བཀྲ་ཤིས་རྟགས་བརྒྱད་རྒྱག་མ་རྒྱག་ག་རེ་བ་རེད། ནང་ཁུལ་མ་འཆམ་ན་རེད་བ། སྐད་ཆ་དྲང་པོ་ཡིན། དེ་འདྲ་གི་ཕར་ཐུག་གི་ལས་ཀ་དེ་འདྲ་མ་བྱེད་པ་བྱེད་རོགས། ཆོ་མི་ཆོ་ལས་ཀ་མ་བྱེད་བྱེད། ཚང་མ་འཆམ་པོ་བྱེད་རོགས་གྱིས། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ནི་དེ་ང་ཚོ་མདུན་སྐྱོད་དུ་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ཡང་ལས་འགན་བྱེད་རོགས་གྱིས། ཚང་མ་གི་རོགས་འགན་འཁྱེར་རོགས་གྱིས། ད་འདི་ངེད་ཀྱི་ རེ་བ་ཡིན། དེ་རེ་འདུན་ཡིན། དེ་ནི་ངའི་འདི་སྨོན་ལམ་ཡིན། སྐད་ཆ་དྲང་པོ་ཡིན། ཚང་མ་དེ་ག་རང་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ངས་དེ་རིང་དྲ་རྒྱ་འདིའི་ཐོག་ནས་ད་ངས་སྐད་ཆ་འབའ་ཅིག་འབུ་ཅིག་མང་པོ་བཤད་ཡོད་རེད། དེ་ནས་འདི་དྲ་རྒྱ་དེ་ཐེངས་དང་པོ་རེད། དབང་འདུས་ཀྱིས་ད་འདི་དྲ་རྒྱ་དེ་འགོ་བཙུགས་ཡོད་རེད། དེ་མ་འོངས་པ་ལ་ད་ང་ལ་དྲག་ང་ལ་མཁས། ང་ལ་བསམ་བློ་ཡག་མི་མང་པོ་འདི་པོ་སླེབས་ཀྱི་རེད། འདི་དྲ་རྒྱ་དེ་ལ་དོ་སྣང་བྱེད་རོགས་གྱིས། ཚང་མ་གིས་འདི་རྒྱུན་མཐུད་ནས་མི་ཚང་མ་གིས་འདི་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ནས་ངས་ད་རེ་བ་གཅིག་འདི་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་འཐབ་རྩོད་ཀྱི་གོམ་པ་ཡར་རྒྱས་གཏང་དགོས་ན་ང་ཚོ་བགྲོ་གླེང་དང་ཨ་ནི་གཅིག་གི་བསམ་ཚུལ་སྦྱང་བཤད་བྱས་ཏེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་དེ་རིང་དེ་ང་ཚོ་ལས་རིམ་འདི་ཐུག་མཇུག་བསྡུ་གི་ཡོད། བྱས་ཙང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་བརྒྱུད་ལམ་Tibet Struggle Path གི་ཨ་ནི་འཚམས་འདྲི་དང་སྦྲགས་ཐུགས་རྗེ་ཆེ་ཞུ་གི་ཡིན།